ཀ་བ་ཕྱེད་ཀ་ལ་ཚོགས་ཚོགས་ཡ་དེ་ཚར་ཚར་རེད། ཚར་ཡི་ས་རེད་མི་འདུག་འོ་ཡ། ད་བསྐྱར་བཤད་ཅིག་བྱེད་རོགས། ལགས་སོ། དགེ་བཤེས་ལགས་དང་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། དེ་མ་བསྐྱར་བཤད་ཞུ་ཆོག་ཅིང་། བསྐྱར་བཤད་དེ་བཟོད་པའི་ཕར་ཕྱིན་ནས་མ་འདི་མ་རེད། ཡང་དེ་འདི་ནས་མ་མུ་མཐུད་ནས་རེད་དོ་ཨ་ལ། དེ་གསུམ་པ་ཟེར་ནས་གསུམ་པ་དེ་གསུམ་པ་བཟོད་པའི་ཕར་ཕྱིན་དེ་གསུམ་པ་དེ་ད་དེ་འདྲའི་ཟེར་ནས་སླེབས་པ་ཡིན་ས་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་དུས་ག་ལ་རང་གི་སེམས་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་བྱང་ཆུབ་སེམས་དེ་བཟུང་བར་བྱེད་པ་ལ་སྨོན་སེམས་ཀྱི་ཆོ་ག་དེ་ལེན། ཨ་ནི་འཇུག་སེམས་ཆོ་ག་ལེན་བླངས་པ། སྨོན་སེམས་ཆོ་ག་སྐབས་ལ་ད་རང་གི་རྒྱུད་ལ་སེམས་བྱང་ཆུབ་སེམས་བསྐྱེད་ནས་འདི་རང་གི་སྲོག་ལ་ཐུག་ནས་བློས་བཏང་གི་མེད་ཟེར་ནས་དམ་བཅའ་བཞག་དེ་ནས་སྦྱོར་བའི་ལག་ལེན་སྐབས་ལ་ནི་བྱང་ཆུབ་སེམས་ད་དེ་སྔོན་གྱི་བྱང་ཆུབ་སེམས་དང་སེམས་དཔའ་དང་སངས་རྒྱས་རྣམས་ཀྱི་ནི་བྱང་ཆུབ་ཐུགས་རང་གི་རྒྱུད་དང་བྱང་ཆུབ་ཐུགས་བསྐྱེད་ནས་བྱང་ཆུབ་མ་ཐུགས་བྱང་ཆུབ་སེམས་དེ་རང་གི་སྲོག་ལ་ཐུག་བྱང་ཆུབ་སྦྱོར་བའི་ལག་ལེན་སྐབས་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བསླབ་པ་གསུམ་ལ་རིམ་བསླབས་ནས་ནི་སངས་རྒྱས་གོ་འཕང་ཐོབ་པ་དེ་ནང་བཞིན་རང་ཉིད་ཀྱི་ཨ་ནི་བསླབ་པ་གསུམ་ལ་རིམ་པ་བཞིན་དུ་བསླབ་ཀྱི་ཡིན་ཟེར་ལབ་ནས་ནི་སྡོམ་པ་བཟུང་ར། དེ་ད་བསླབ་པ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཤེས་རབ་བསླབ་པ་བཅས་ད་དེ་ཕར་ཕྱིན་དྲུག་སྦྱིན་པའི་ཕར་ཕྱིན། བཟོད་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཕར་ཕྱིན་ལ་ཕར་ཕྱིན་དྲུག་རིམ་པ་བཞིན་དུ་ར། དེ་རིམ་པ་བཞིན་དུ་དེ་བསླབ་པ་གསུམ་ལ་བསྡུས་བཞག་འདུག་ཨ། བསླབ་པ་གསུམ་ལ་ག་འདྲས་བསྡུས་ཟེར་ན། སྔ་མ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་བསྡུས་ར། ངོ་བོ་ལ་བཞག་རེད་གསུངས་སོང་། ཨ་ནི་ཐ་མ་གཉིས་དེ་ལྔ་པ་དང་དྲུག་པ་བརྩོན་འགྲུས། བརྩོན་འགྲུས་ཀྱི་ཕར་ཕྱིན་དང་། བསམ་གཏན་ཕར་ཕྱིན་དང་། ཤེས་རབ་ཕར་ཕྱིན་དེ་གཉིས་ནི་སོ་སོ་ལྔ་པ་དྲུག་པ་ལ་བྱས། བརྩོན་འགྲུས་དེ་ནི་བསླབ་པ་གསུམ་པ་ངོ་བོ་ཚང་མ་ལ་ཁོངས་སུ་ཚུད་རེད། དེ་ག་འདྲས་རེད་ཟེར་ན་ད་བརྩོན་འགྲུས་དེ་བསླབ་པ་གསུམ་བསླབ་པ་ལ་དེ་བརྩོན་འགྲུས་ངེས་པར་དུ་བརྩམ་དགོས་རེད་བ། དེ་བྱས་ནས་དེ་འདྲས་བྱས་ཆ་བཞག་ཨ་ནི་ཕར་ཕྱིན་དྲུག་དེ་བསླབ་པ་གསུམ་ལ་དེ་འདྲས་བྱས་བསྡུས་བཞག་ར། ད་སྦྱིན་པའི་ཕར་ཕྱིན་དེ། སྦྱིན་པའི་ཕར་ཕྱིན་ལ་ཁ་སང་དེ་དང་སྦྱིན་པ་དང་ཚུལ་ཁྲིམས་དེ་དེ་ནི་དེ་ངས་ལ་ཚང་མ་ཚར་ཚར་དེ་དེར་བཞག་ར། བཟོད་པའི་ཕར་ཕྱིན་དེ་ནི་མ་དེ་ཅི་སྡོམ་བྱ་ནི་ཞུ་ཆོག་ཅི། དེ་ནི་ང་དེ་ཚབ་ཀྱི་འདུག་ག་རེ་ནང་དགོངས་དག་ནི་ད་ལྟ་དེ་བཟོད་པའི་ཕར་ཕྱིན་ནང་ལ་སྤྱོད་འཇུག་ནས་ག་རེ་གསུངས་ཟེར་ན། ད་དེ་ཚིགས་བཅད་དེ་སེམས་ཅན་མི་སྲུན་རྣམས་འགའ་ཞིག་དེ་དག་གཞོམ་གྱི། ད་རང་སེམས་ཅན་རང་ལ་སུན་པོ་བཟོ་མཁན་དང་ཁོ་ཁྲོ་བ་བྱེད་མཁན་དེ་འདྲས་ད་ནམ་མཁའ་ནང་བཞིན་མང་པོ་དཔེ་ཡོད་རེད་ར་ལ། ཡིན་ནའི་དེ་ཚོ་ཚང་མ་གཞོམ་པ་བྱས་ན་རྩ་བ་ཉིད་ཡོང་ཐུབ་མ་རེད། འདི་ལས་རང་གི་སེམས་འདི་ཁྲོ་བ་གི་སེམས་འདི་ཅིག་བཅོམ་ཐུབ་ན་ཨ་ནི་དེ་ཚོ་ཚང་མ་དགྲ་དེ་ཚང་མ་བཅོམ་པ་གཅིག་པ་རེད། ད་དེ་ནང་བཞིན་དཔེ་དེ་ཡང་ས་སྟེང་གི་ནང་ཚེར་མ་མང་པོ་ཡོད་མཁན་གྱི་ནང་འདི་ག་ལ་ཀོ་བ་གཡོག་དགོས་བྱས་ན་གཡོག་ཐུབ་མ་རེད། འདི་ལས་སོ་སོ་ཧང་གོ་འདི་གི་ཀོ་ཙམ་ཅིག་གི་ཀོ་བ་གི་གཡོག་བཞག་ན་ཨ་ནི་ས་སྟེང་ཚང་མ་ཀོ་བ་གཡོག་པ་དང་གཅིག་པ་ཆགས་ཀྱི་རེད། ད་འདི་ག་རེ་གསུངས་ཟེར་ན་ད་བཟོད་པ་ཟེར་ན་ག་འདྲས་ཅིག་རེད་ཟེར་གི་ཟེར་ན་ཨ་ནི་རང་གི་སེམས་འདི་ཁྲོ་བ་ཅིག་རང་དབང་འདི་བཀག་ཡ་ལ། འོང་དེ་འདྲའི་བཀག་ཡ་ཅིག་ལ་ནི་བཟོད་པ་ཟེར་བ་རེད། བཟོད་པའི་གི་ངོ་བོ་ཅིག་རང་དབང་དེ་འདྲའི་ཆ་བཞག་ད་ཁ་སང་དགེ་བཤེས་ལགས་གསུངས་ནང་བཞིན་གཞན་གྱིས་རང་ལ་གནོད་པ་བྱས་པ་དང་སྡུག་བསྔལ་བྱས་པ་དེ་ལ་ནི་མི་བརྩི་བའི་མི་བརྩི་བའི་བློ་ཅིག་ག་འདྲ་ཟེར་ན་དེ་ལ་ཕོག་ཐུག་དེ་འདྲ་ག་མ་ཡོང་བ་བྱས་ན། ཨ་ནི་རང་གི་སེམས་དེ་འདྲ་ནས་གནས་བཞིན་དུ་འདི་ངས་ནི་ཞི་བདེར་གནས་པ་ནང་བཞིན་འདི་རང་གནས་ཐུབ་ན་ཨ་ནི་འདི་ལ་ བཟོད་པ་ཟེར་གྱི་རེད། ད་དེ་འདྲ་བྱེད་དུས་ག་ལ་ག་འདྲ་རེད་བསམ་དུས་ད་འདི་ལ་ཕོག་ཐུག་དང་དེ་འདྲ་བྱུང་མ་བྱུང་བ་ཟེར་ན་ཕར་གནོད་ལན་བྱེད་ཀྱི་མ་རེད། འདི་འདྲ་བྱས་ནས་འདི་ཡིན་ས་རེད། ད་བཟོད་པའི་གི་དེ་ཁོང་ཁྲོའི་གཉེན་པོ་དེ་བཟོད་པ་རེད། ད་ཁོང་ཁྲོ་ལངས་འདི་ལ་ཉེས་དམིགས་དཔེ་ཆེན་པོ་ཡོད་རེད་གསུངས་འདུག་ཨ་ལ། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་རང་གི་བསྐལ་པ་སྟོང་དུ་བསགས་པའི་དགེ་བ་རྩ་ཚང་མ་ཁོང་ཁྲོ་གཅིག་གིས་བཅོམ་གྱི་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལ་གསུངས་ཤག་ཨ་ནི་དབུ་མ་འཇུག་པ་ལ་དེ་གའི་ད་དབུ་མ་འཇུག་པ་དེ་མགོན་པོ་ཀླུ་སྒྲུབ་ར། མགོན་པོ་ཀླུ་སྒྲུབ་དཔེ་ཆ་ན་འདི་ནང་འདི་ནང་ལ། ཟླ་བ་གྲགས་པ། ཟླ་བ་གྲགས་པ་ལ་ཡང་ལས་ལོས། ཟླ་བ་གྲགས་པ་ག་རེ་གསུངས་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་སྟོབས་ཆུང་བ་ཅིག་གིས་སྟོབས་ཆེ་བ་ཅིག་ལ་ཁྲོ་བ་བྱས་ན་རང་གི་དགེ་རྩ་ཚང་མ་བསྐལ་པ་བརྒྱ་ལ་བསགས་པ་དེ་འདི་ཚང་མ་བཅོམ་རྒྱུ་རེད། དེ་གས་ཀྱི་ཉེས་དམིགས་ཆེ་བོ། ཡང་བྱང་ཆུབ་སེམས་མིན་པ་ཅིག་གིས་སོ་སོ་སྐྱེ་བོ་ཚོ་འདྲ་བོ་ཅིག་བྱང་ཆུབ་སེམས་དཔའ་ལ་ཁྲོ་བ་བྱས་ན་ཨ་ནི་བསྐལ་པ་སྟོང་ཕྲག་གི་རང་གི་དགེ་རྩ་བསགས་བཞག་ཆོག་དེ་བཅོམ་གྱི་རེད་ལབ་ནས་དེ་དབུ་མ་འཇུག་པ་ལ་འདི་གསུངས་འདུག་ད་འདི་ཅི་ནས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན་དེ་འདྲས་ཀྱི་ཉེས་པ་ཆེན་པོ་ཡོད་དུས་ད་བྱང་ཆུབ་སེམས་དཔའ་སུ་ཡིན་མིན་དེ་ང་ཚང་མ་ཤེས་ཁག་པོ་རེད་བ། དེ་བྱས་ནས་ཨ་ནི་ད་ལྟ་དཔེ་དེ་དེ་འདྲས་ཀྱི་གང་ཟག་མེ་དོང་ཐལ་བས་གཡོགས་པ་ནང་བཞིན། ཁ་སང་དགེ་བཤེས་ལགས་གསུངས་པ་ནང་བཞིན། མེ་ཅི་ཡོད་ར་འོང་དེ་གང་ཟག་མེ་སྟག་ཅིག་ས་བ་ལ་ངེ་མ་ཡིན་ན་བོད་ལ་སྦས་ཀྱི་ཟིན་དང་འོང་དེ་སྦས་བཞག་ན་ནི་དེ་ག་བ་ཡོད་མེད་ཧ་གོ་མ་རེད་བ། དེ་ནང་བཞིན་ད་དཔེ་བཞག་ན་བྱང་ཆུབ་སེམས་དཔའ་སུ་ཡིན་མིན་དེ་ཧ་མ་གོ་དུས་འདི་ལ་ཁྲོ་བ་བྱས་ན་ཨ་ནི་ངས་དཔེ་དགེ་རྩ་བསགས་བཞག་ཅིག་སྟོང་ཕྲག་བསྐལ་པ་སྟོང་ཕྲག་བསགས་པའི་དགེ་རྩ་ཚང་མ་བཅོམ་འགྲོ་གི་རེད་ཟེར་ན་ད་ཉེས་དམིགས་དེ་འདྲའི་ཆེན་པོ་ཡོད་རེད། ད་དེ་སོང་ཙང་ནི། དེ་ཁྲོ་བ་དེ་ལ་སྤང་ཡག་གི་དེ་ཆེན་པོ་བློ་དེ་བསྒྲིམས་ནས་སྤང་བ་བྱེད་དགོས་རེད། དེ་འདྲའི་བློ་དེ་ཕར་བསྒྲིམས་ནས་སྤང་བ་བྱེད་ན་ད་དེ་གི་གཉེན་པོ་དེ་བཟོད་པ་རང་བཟོད་པ་གཉེན་པོ་བསྟེན་པ་ཡིན་ན་ཨ་ནི་སོ་སོ་གནས་སྐབས་ཁྲོ་བ་དེ་སྤང་བ་ཡིན་ན་ཚེ་འདི་ལ་ད་ལུས་སེམས་བདེ་བ་ཡིན་དང་ཡིན། ཚེ་ཕྱི་མ་ཡང་ཨ་ནི་དཔེ་དེ་ཆགས་ཀྱི་ད་འདུག་བདེ་བ་འཇུག་གི་རེད་ཟེར་ནས་དེ་བྱེད་དོ། ད་བཟོད་པའི་ཕན་ཡོན་དེ་གསུངས་འདུག་ད་འདི་ག་ས་ཡ་ཁོང་ཁྲོའི་གི་ཉེས་དམིགས་བྱས་བཟོད་པའི་ཕན་ཡོན་ཞིག་འདུག་དེ་ད་བཟོད་པའི་གི་ལ་ནི་འདི་ལ་ད་སྤྱོད་འཇུག་གང་ཚེ་ཉོན་མོངས་ད་འདི་ལ་ད་ཐབས་ཁོང་ཁྲོ་གི་མེད་པ་སོགས་ལ་ཐབས་ཅིག་བསྟེན་དགོས་ར། ཐབས་དེ་ད་མང་པོ་ཅིག་བསྟན་ཡོད་རེད། བསྟན་འདུག་ཨ། འདི་ག་འདྲ་ཟེར་ནས་ད་ཉེས་པ་དོན་དུ་ཆེ་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན། ཁོང་ཁྲོ་དེ་ཉོན་མོངས་དབང་དུ་སོང་ནས་དེ་རང་གི་བདག་པའི་སྲོག་གཅེས་པོ་དེ་བྱས་དེ་ལས་སྲོག་དེ་ཁྱེར་འགྲོ་གི་རེད། སྲོག་དེ་ལས་མེད་པ་བཟོ་གི་རེད། ཨ་ནི་འདི་འདྲའི་འདྲ་བོ་འདི་འདྲའི་བདག་གཅེས་འཛིན་ཡིན་ནའི་བྱེད་ཀྱི་མ་རེད། འདྲ་བོ་དེ་ནུས་པ་ཡོད་མ་རེད། ད་ཁོང་ཁྲོ་གི་དེ་འདྲའི་ནུས་པ་ཆེན་པོ་ཡོད་རེད་ཟེར་ན་ནི་ཁོང་ཁྲོ་ཉེས་དམིགས་དེ་འདི་འདྲའི་གི་ཆེན་པོ་ཡོད་དེ་བསྟན་གྱི་འདུག་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་འདུག་ཁོང་ཁྲོ་ནང་བཞིན་སྡིག་པ་ཆེན་པོ་དེ་འདྲ་ཡོད་མ་རེད། བཟོད་པ་ནང་བཞིན་དཀའ་ཐུབ་དེ་འདྲ་མེད་རེད། དེ་བྱས་ནས་ནི་བཟོད་པ་ལ་སྒོམ་ཡག་ལ་དཔེ་ནན་ཏན་བྱས་ནས་ནི་ཐབས་ཤེས་མང་དྲགས་མང་པོ་ཅིག་བསྟན་འདུག་འོང་དེ་ནས་ནི་བཟོད་པ་སྒོམ་ནས་ཁོང་ཁྲོ་དེ་སྐྱོང་དགོས་རེད་ཟེར་འདི་གསུངས་འདུག་འདི་ད་ཁོང་ཁྲོ་དེ་ག་འདྲས་སྐྱོང་དགོས་ཟེར་བ་ན། བཟོད་པ་ག་འདྲས་སྒོམ་དགོས་ཟེར་ན། ཨ་ནི་དེ་ཁོང་ཁྲོ་གནོད་པ་བྱེད་མཁན་ཅིག་རང་ལ་འོང་དེ་གི་སྙིང་རྗེ་སྒོམ་ནས་ཁོང་ལ་སྙིང་རྗེ་སྒོམ་པའི་ཐོག་ནས་སྙིང་རྗེ་ཁོ་རང་ཉོན་མོངས་གཞན་དབང་དུ་སོང་རང་དབང་ཡོད་མ་རེད་བསམ་ནས་དེ་བསམ་པ་དང་། འདི་ཉོན་མོངས་གཞན་དབང་ཁོ་རང་རང་དབང་ཡོད་མ་རེད་བསམ་ནས་འདི་བསམ་ནས་ཡང་དེ་ལ་ག་རེ་རྩོད་པ་རེ་བ་ཅིག་སླེབས་པ་ཡིན་ན། ཨ་ནི་དེ་ག་རེ་ཁོ་རང་རང་དབང་འདུག་བ། རང་གི་གཉེན་ཚན་དེ་ཚོ་ལ་ཁོང་ཁྲོ་མ་ཟ་བཟོད་པ་སྒོམ་ཐུབ་འདུག་བ། ཨ་ནི་དེ་འདྲའི་རྩོད་པ་སླེབས་ན་ཡང་དེ་མ་རེད། དེ་འདྲའི་དེ་ཁོ་རང་ལ་ཁོང་གཉེན་ཚན་དེ་ཚོ་ལ་གྲོགས་པོ་དེ་ཚོ་ད་སོ་སོ་གཉེན་ཉེ་དེ་ཚོ་ལ་ཁོང་ཁྲོ་མ་ལེན་ཡ་མ་བསྟེན་ཡ་དང་བཟོད་པ་སྒོམ་ཐུབ་ཡ་དེ་ཚང་མ་ཡང་འདོད་ཆགས་དབང་དུ་རེད། དེ་ཡང་གི་ཉོན་མོངས་གཅིག་རེད་ལབ་ནས་དེ་འདྲའི་བསམ་ཡ་དེ་འདྲའི་ཅིག་རེད་གསུངས་འདུག་ར། ཨ་ནི་ད་གཞན་ག་འདྲ་རེད་ཟེར་ན་ཨ་ནི་འདི་ལ་ངས་ག་ཚོད་ཟེར། ག་ ལ་བར་ད་དེ་ག་འདྲའི་གནོད་པ་བྱེད་པའི་གི་རྒྱུ་དེ་བསམ་ནས་ཅིག་བསམ་བློ་བཏང་གི་འདུག་དེ་རྩ་བའི་རྒྱུ་དེ་ག་འདྲས་ཟེར་ནས་རེད་ཟེར་བའི་ནས་བསམ་བློ་བཏང་པ་ཡིན་ན། ཨོ་ད་དེ་འདྲས་ང་ལ་དེ་ག་ས་གནོད་པ་བྱེད་ཡ་ད་དེ་ཚང་མ་ང་རང་གི་ཚེ་སྔོན་གྱི་ལས་ཅིག་རེད་བསམ་ནས་རང་ལ་ལས་ངན་པ་ཅིག་བསགས། ད་དེ་གི་རྣམ་སྨིན་འབྲས་བུ་དེ་རང་ལ་ཕོག་རེད་བསམ། དེ་འདྲས་བསམ་ཡ་དང་། དེ་ནས་དེ་གི་དེ་ར་ལ་ད་གལ་སྲིད་གཞན་གྱིས་རང་ལ་རྒྱུག་པ་ཅིག་གིས་གཞུས་པ་ཡིན་ན། ཨ་ནི་དངོས་སུ་རྒྱུག་པ་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཨ་ནི་བརྒྱུད་ནས་ཁོང་དེ་ཉོན་མོངས་ལ་ཁོང་ཁྲོ་ཟ་ཡ་མ་དེ་རེད། ཨ་ནི་གང་ཟག་དེ་ལ་ཁོང་དེ་མིན་ན་ནི་གང་ཟག་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ལབ་དེ་འདྲ་གསུངས་འདུག་ཨ་ལ། དེ་བྱས་དེ་ནས། ད་དེ་འདྲའི་གི་ག་རེ་གསུངས་ཟེར་ན། དེ་མ་ཟད་ས་ད་ཁོ་དེ་འདྲས་གཞན་གྱི་མན་ངག་ཚིག་ངན་པ་ཆུང་ཆུང་ཅིག་ཨོ་དེ་གང་རྨ་ཆུང་ཆུང་ཅིག་དེ་འདྲས་ཅིག་ལ་ཁོང་ཁྲོ་ལེམ་ད་ཟ་བ་ཡིན་ན། འདི་ལས་ལྷག་ནི་སོ་སོ་ཕར་དེ་ལས་ཁོང་ཁྲོ་ཟ་ནི་ཚེ་ཕྱི་མ་ལ་དེ་ལས་སྡུག་བསྔལ་མང་ང་ཅིག་དེ་འདྲས་ཅིག་བཟོ་ཡ་གི་རྒྱུ་ཅིག་བསགས་འགྲོ་གི་རེད་ལབ་ནས་དེ་འདྲས་ད་སོ་སོ་རིག་པ་བསམ་བློ་བཏང་དེ་འདྲས་བྱས་ནས་བྱས་ར། བསམ་བློ་དེ་འདྲས་བྱས་ནས་བཟོད་པ་དེ་སྒོམ་ཡ་གི་བྱས། ཨ་ནི་དགེ་བཤེས་ལགས་གསུངས་པ་ནང་བཞིན་བཟོད་པ་ལ་ཁོང་ཁྲོ་ལངས་མཁན་མེད་ན་བཟོད་པ་གསུམ་ལ་སྒོམ་ཟེར་ཡ་དེ་ཇི་ར་དེ་གི་ད་ལོང་ཅིག་བྱས་ནས་ད་དེ་བཟོད་པ་ཁོང་ཁྲོ་ལངས་དུས་སོ་སོ་གི་དེ་ཡིན་བསམ་ནས་ད་གོ་སྐབས་ཅིག་ཡིན་བསམ་ནས་བཟོད་པ་སྒོམ་ཡ་གི་གོ་སྐབས་ཅིག་ཡིན་བསམ་པའི་ཐོག་ནས། ཉི་མ་བཀའ་གདམས་པ་དགེ་བཤེས་བཀའ་གདམས་པ་ཅིག་གིས་སློབ་མ་རླུང་ཚ་པོ་ཅིག་མཉམ་དུ་ག་དུས་ནས་ཁྲིད་ཀྱི་རེད་གསུངས། ད་བཟོད་པ་ཉམས་ལེན་བྱེད་ཡ་ཕན་ཐོགས་འདུག་ཟེར། འོང་དེ་འདྲའི་འདྲ་བོ་བྱས་བྱས་དེ་ནས་དཔེ་དེ་ཅིག་བཞག་ད་ཆུ། ཆར་པ་དེ་ཐོག་ལ་ཆར་པ་བརྒྱབ་ན་ནི་ཆར་པ་རློན་པ་ཆགས་ཡ་དེ་ཆོས་ཉིད་རེད་བ། ཨ་ནི་འདི་ནང་བཞིན་རང་གི་ལུས་དང་ཨ་ནི་མཚོན་ཆ་དེ་སྡུག་བསྔལ་གྱི་རྒྱུ་ཅིག་ཡིན་པས། དེ་ཡིན་དུས་ད་ཆུང་ཆུང་ཅིག་འདི་ལ་ན་ཟུག་དང་ཁྲོ་བ་དེ་ལ་གང་ཟག་ཟུག་རྔུ་སྐྱེས་པ་འདི་ལ་ད་བཟོད་པ་སྒོམ་དང་སྒོམ་འདྲ་བོ་ཅིག་འདྲ་བསམ་ཡ་དེ་འདྲ་དང་། ཨ་ནི་བཟོད་པ་མ་སྒོམ་པ་གང་བྱས་ནས་དེ་རེད་འདྲ་བོ་བྱས་བྱས། དེ་གི་ཡང་ད་ལྟའི་ད་རྐུབ་དེ་དེ་མཐའ་མ་དེ་ལ་ད་དེ་རང་དོན་སྒྲུབ་མཁན་བྱེ་བྲག་ལ་ཉན་ཐོས་དང་རང་རྒྱལ་དེ་ཚོ་གིས་སོ་སོའི་རང་དོན་གཉེར་བྱེད་མཁན་ཁོང་ཚོ་ཡིན་ནའི་ཉོན་མོངས་སྤངས་ནས་ཨ་ནི་དགྲ་བཅོམ་པ་ཐོབ་ར་ལ། ཁོང་ཚོ་དེ་འདྲའི་དགྲ་བཅོམ་པ་ཐོབ་ཀྱི་ཡོད་རེད། ཁོང་ཚོ་ཡིན་ནའི་ཉོན་མོངས་སྤངས་བྱེད་དགོས་རེད། ད་རང་ཉིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཡིན་དུས་སེམས་ཅན་ཚང་མའི་དོན་བྱེད་ཀྱི་ཟེར་གྱི་ཡོད་རེད། དེ་ཚོ་དེ་འདྲའི་གི་ཁོང་ཚོ་རང་དོན་སྒྲུབ་མཁན་དེ་ཚོ་གིས་བཟོད་པ་སྒོམ་ན་ད་སོ་སོའི་གཞན་དོན་སྒྲུབ་མཁན་གྱི་ཁོང་ཁྲོ་མ་སྒོམ་ན་བསམ་ནས་ནི་བཟོད་པ་སྒོམ་ཡ་དེ་འདྲ་བྱས་ནས་བཟོད་པ་སྒོམ་ཡ་ད་ཐབས་ལམ་མང་པོ་ཅིག་བསྟེན་ནས་དེ་འདྲའི་ཐོག་ནས་བཟོད་པ་སྒོམ་པ་འདུག་དེ་འདྲ་ཅིག་བསྟན་འདུག་ཨ་ལ། དེ་ཡང་དེ་ད་བཟོད་པ་གི་ཐབས་ལམ་འདྲ་པོ་ཅིག་བྱས། ད་ཁ་སང་གི་ཅིག་དེ་མ་སྤྱོད་འཇུག་ད་ཁ་སང་གི་སློབ་ཚན་དེ་དེ་ནས་མ་དེ་རེད་ཤག་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ། འཇིག་རྟེན་ཆོས་བརྒྱད་དེ་གི་ནང་ནས་ནི་བསྟོད་དང་སྨད་བྱས་ཀྱི་རང་ལ་བསྟོད་ར་བཏང་བ་དང་སྨད་ར་བཏང་བ་བྱས། རང་བསྟོད་ར་བཏང་དང་སྨད་ར་བཏང་བ་བྱས་པ་ཡིན་ན་ནི་འདི་ལ་བསྟོད་ར་བཏང་ནས་དགའ་བ་བྱས་ན་ནི་སྨད་ར་བཏང་བ་འདི་ལ་ཤུགས་ལ་ཡོང་ཡ་རེད་ཨ། ད་དེ་འདྲའི་བསྟོད་ར་བཏང་སྨད་ར་བཏང་བྱས་པ་ཡིན་ན་འདི་འགྲིག་གི་མ་རེད། གང་ཡིན་ཟེར་ན་འདི་ཚོ་ཚང་མ་འདི་རང་གི་བསོད་ནམས་མི་འབྱུང་བའི་གི་དགེ་རྐྱེན་ཆགས་ཀྱི་རེད། ཨ་ནི་ཚེ་བསོད་ནམས་རྒྱས་ཀྱི་མ་རེད། ཚེ་ཡང་འཕེལ་གྱི་མ་རེད། རང་གི་སྟོབས་ཡང་གི་སྟོབས་ཀྱི་མི་འགྱུར་བ། སྟོབས་ཆེ་ར་འགྲོ་ཡ་ད་དེ་འདྲའི་བརྗོད་ར་དེ་འདྲའི་ཡོང་གི་མ་རེད། ནད་དེ་སོ་སོ་ནད་ན་ཚ་བརྗོད་ན་དེ་མེད་པ་ཆགས་ཀྱི་མ་རེད། ད་ལུས་བདེ་བ་དེ་ཡོང་མ་རེད། དེ་འདྲ་མང་པོ་གསུངས་འདུག་ཨ། དེ་འདྲའི་ད་དེ་ཕྱིན་ནི་ད་ཁྱད་པར་འགྲོ་ཡ་ཡོད། དེ་འདྲའི་ལ་བསྟོད་ར་བཏང་ནི་དགའ་ཡ་དང་སྨད་ར་བཏང་ནི་སྡུག་ཡ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། དེ་འདྲའི་བྱེད་པ་ན་ནི་རང་གི་ད་བསོད་ནམས་དང་བསགས་ཡོང་མ་རེད་ཟེར་ནས་གསུངས་འདུག་ད་ཨ་ནི་གཞན་བསྟོད་པ་དང་སྙན་གྲགས་ཀྱི་ཨ་ནི་བསྟོད་ར་ ཕྱི་མ་མ་ཟེར་དེ་དེ་ཡང་དང་། བསྟོད་པ་དང་སྙན་གྲགས་ཀྱི་ཕྱི་མ་མ་ཟེར་དེ་ཡང་དང་འཕེལ་བ་མི་བརྗོད་ཨང་། ད་དེ་ལ་བསྟོད་ར་ལ་དོན་ཡོད། ད་དེ་བྱས་ནས་ད་བསྟོད་པ་དང་སྙན་གྲགས་ཀྱི་བདེ་བ་ཡང་འཕེལ་བར་མི་བྱེད་པས། དེ་འདྲས་ཀྱི་བསྟོད་པ་བྱེད་ཡ་ལ་སྙན་གྲགས་དེ་ཚོ་ལ་དགའ་བ་དང་དེ་བྱེད་པ་ཡིན་ན་ཕྱི་མ་སོ་སོ་བདེ་བ་ཡང་འཕེལ་བ་ཅིག་མ་རེད། རང་ཉིད་དོན་མི་ཡོང་། ག་འདྲ་གསུངས་ཟེར་ན་འདི་རེད། ད་གང་ཅི་གཞན་གྱི་ཕྲག་དོག་སྐྱེ་ཡས་ཀྱི་ཉེས་པ་ཡི་མང་པོ་བསགས་ཡས་ཡིན་པ་དང་། ཨ་ནི་དུས་འདི་ཨ་ནི་ད་དེ་གཞན་གྱི་ད་བསྟོད་ར་དང་དེ་འདྲ་བཏང་ནས་དུས་ཨ་ནི་མི་གི་མ་ཕྲག་དོག་སྐྱེ་ཡས་ཀྱི་རྒྱུ་མང་པོ་བསགས། ཨ་ནི་སྙན་གྲགས་ཀྱི་སྙན་གྲགས་དེ་ཀྱི་རང་དབང་དེ་མར་ཉམས་འགྲོ་ཡ་གི་རྒྱུ་དེ་འདྲས་གསུང་གི་རེད། དེ་སོང་ཙང་ད་གནས་སྐབས་དེ་ལ་དེ་ག་འདྲས་ཟེར་ནས་བསམ་བློ་བཏང་དགོས་རེད་ཟེར་ན། ཨ་ནི་དེ་གནས་སྐབས་ད་ལྟ་གནས་སྐབས་རིང་ལ་དེ་གཞན་གྱི་འཚེ་བ་མེད་པ་བྱེད་ཡ་དང་། ཨ་ནི་མཐར་ཐུག་སོ་སོའི་རྣམ་གཡེང་དེ་སེམས་དེ་གཡེང་ཡ་མེད་པ་བྱེད་བྱས་ནས་རང་ལ་ཨ་ནི་དགའ་བ་སྒོམ་དགོས་རེད་གསུངས་འདུག་ད་བཏང་སྙོམས་ལ་བརྟེན་ནས་ནི་འདི་སངས་རྒྱས་ཀྱི་བྱིན་རླབས་ཡིན་བསམ་ནས་དགའ་བ་སྒོམ་དགོས་རེད། དེ་ཡང་འདི་འདྲ་གསུངས་འདུག་གལ་སྲིད་མཚོན་ལྟ་བུ་ཅིག་མཚོན་ཆ་ལྟ་བུ་ཅིག་འདི་འདྲའི་སེམས་ལ་ནི་གནོད་ཀྱི་མ་རེད་ལ། མཚོན་ན་གཟུགས་ལ་དེ་ཅིག་ཕོག་གི་རེད་དེ་སེམས་ལ་ཕོག་གནོད་ཀྱི་མ་རེད། ཨ་ནི་དེ་མན་ངག་འདི་ཚོ་ཚིག་ངན་པ་ཆུང་ཆུང་དེ་འདྲ་ཅིག་གིས་ཡིད་དང་ལུས་དང་སེམས་གཉིས་ཀ་གང་རུང་ལ་གནོད་ཀྱི་མ་རེད་ཟེར་འདྲ་བསམ། དེ་འདྲ་བྱས་ནས་སྒོམ་གྱི་འདུག་ད་བཏང་སྙོམས་ལ་དེ་འདྲ་བྱས་ནས་སྒོམ་པ་ཡིན་ན། ཨ་ནི་ཡང་སོ་སོ་གི་དགྲ་ལ་ཕུན་སུམ་ཚོགས་པ་བྱུང་ན་ཨ་ནི་རང་བཟོད་ཐུབ་ཀྱི་མི་འདུག་ཟེར་ནས་འདི་བསམ་པ་ཡིན་ན། ཨ་ནི་སྤྱོད་འཇུག་ལས་ག་རེ་གསུངས་ཟེར་ན། གལ་སྲིད་རང་གི་སྐུ་ལ་མི་དགའ་བ་བྱེད་པ་དང་། ཨ་ནི་དེ་ལ་མི་དགའ་བ་བྱེད་ན་ཡང་དེ་དགྲ་དེ་ལ་ནི་ཁྱོད་དེ་ཁྱོད་ལ་དེ་ལ་ཁྱོད་དགའ་བ་ཅི་ཞིག་ཡོད། རང་གི་ཁོ་ལ་མི་དགའ་བ་བྱེད་ན་རང་གང་དགའ་ཡ་ཡོད་རེད། ཡང་ཁྱོད་ཀྱིས་རང་གི་ཡིད་སྨོན་ཙམ་གྱིས་ནི་ད་རང་གི་དེ་ལ་ཨ་ཙི་ཁ་ལ་སྡུག་པོ་བྱུང་ན་བསམ་ནས་དེ་འདྲས་བྱས་ནས་དེ་འདྲས་ཀུན་སློང་ངན་པ་ཅིག་ཁྱེར་ནས་འདྲས་བྱས་བསམ་བློ་བཏང་བ་ཡིན་ན། འདི་དེ་ལ་གནོད་པ་ནི་ཁོ་ལ་གནོད་པ་ནི་ཡོང་གི་མ་རེད། ཨ་ནི་ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ་ནི་ཟེར་བ་ལ། རང་གི་ཁོ་ལ་སྡུག་ཅག་བྱུང་ན་བསམ་ནས་འདོད་པ་བྱེད་ར་འོང་དེ་དེ་བྱུང་ནས་དེ་ན་འགྲུབ་ནའང་ཁྱོད་དགའ། དེ་ཕ་གི་ལ་ད་རང་གི་འདོད་སྡུག་ཅག་བྱུང་ན་བསམ་ཚིག་སྨོན་ལམ་ངན་པ་ཅིག་བསམ་ནས་དེ་འགྲུབ་པ་ཡིན་ན་ཁྱོད་རང་གང་བྱས་ནས་དགའ་གི་ཡོད། ག་རེ་ཟེར་ན་ཕ་གི་ལ་ཕན་གནོད་ནི་ག་རེ་ཡོང་གི་མ་རེད། དེ་འདྲ་བྱས་ནས་ཨ་ནི་ད་འདྲས་ད་འདོད་ཀྱི་རང་གི་དེ་འདྲའི་སྨོན་ལམ་ཚིག་ངན་པ་དང་། ཀུན་སློང་ངན་པ་དེ་འདྲས་ཁུར་ནས་ཕར་ཕྱོགས་ལ་སྡུག་པོ་བྱུང་བ་བྱས་པ་ཡིན་ན། རང་གི་ད་འདོད་ཨོ་ད་ངེད་ཀྱི་སྨོན་ལམ་བྱ་ཆོག་དེ་ད་འགྲུབ་ཤག་བསམ་ནས་སེམས་ཡིད་ཚིམ་པ་ཅིག་བྱུང་བྱས་ན་དགའ་བྱུང་བ་ཡིན་ན། ཨ་ནི་དེ་ལས་ཨ་ནི་སོ་སོ་གི་ཕུང་པ་སུ་ཡང་མིན། ད་དེ་འདྲས་ཅིག་བྱུང་ཡིད་ཚིམ་པ་བྱེད་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལས་ཕུང་པ་གཞན་སུ་ཡོད་རེད་ཟེར་བ། ད་སོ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 ས་སྐྱེས་ལ་ཡ་བྱེད་རང་འོང་དེ་རེད། ག་འདྲས་ཟེར་ན་དེ་ག་འདྲས་རེད་ཟེར་ན། ད་ཀུན་སློང་ངན་པ་དེ་འདྲའི་རྐྱེན་གྱིས་ཨ་ནི་རང་དམྱལ་བའི་འགྲོ་ཡ་ལ་རྒྱུ་བསགས། ཨ་ནི་ཚེ་ཕྱི་མ་རང་ཉིད་དམྱལ་བ་ལ་ཨ་ནི་དམྱལ་བའི་སྲུང་མ་གིས་མེ་སྲེག་བཏང་། མེ་ལ་སྲེག་བྱས་ནས་ནི་སོ་སོ་སྡུག་པོ་མ་ཚ་མྱངས་ཀྱི་སྡུག་བསྔལ་མང་པོ་ཡོང་གི་རེད་བ། འོང་དེ་ཡིན་ཅེས་བྱ་ཞག་དེ་ཡང་ས་ད་ལྟ་དཔེ་དེ་ཉོན་མོངས་ཀྱི་ཉ་པ་ཅིག་ལ་དཔེ་བཞག་དོ་ལ། ཉ་པས་ཀྱི་ཉ་ཟིན་ནས་ནི་དེ་ག་ས་ཀླུ་གནོད་བྱེད་བྱས་ན་བླུགས་བཞག་ན་ཁོ་དེ་ནང་ལ་ཚུད་དེ་དུས་ཨ་ནི་དེ་ནང་བཞིན་རང་གི་ཀུན་སློང་ངན་པ་དེ་གིས་ཨ་ནི་རང་དམྱལ་བ་ནང་ལ་ཨ་ནི་ལྷུང་གི་རེད་ཟེར། ད་དེ་གི་དེ་འདྲས་ཅིག་ཆགས་དེ་དུས་ད་དེ་ལྟར་གནོད་པ་བྱེད། ད་དེ་འདྲས་ཟེར་ནས་གནོད་པ་བྱེད་པ་པོ་རྣམས་དམིགས་པའི་ཁོང་ཁྲོ། དམིགས་པའི་ཁོང་ཁྲོ་གཉེན་པོ་ནི། ད་ཁོང་ཁྲོ་དེ་ལ་ས་ད་རང་གི་གཞན་གྱི་གནོད་པ་བྱེད་མཁན་དེ་ལ་ད་གཉེན་པོ་བཟོད་པ་སྒོམ་ན་ད་སྒོམ་ཐུབ་དུས་དེ་ཡིན་ནི་རང་ལ་དཔེ་སྡུག་བསྔལ་ཆེན་པོ་ཞིག་ཡོང་གི་འདུག་ སུ་མཚམས་མཚམས་བཟོད་པ་དེ་ལེན་ད་སྒོམ་དེ་ལྟོས་འདྲ་ཅིག་གནང་གི་འདུག་དེ་འདྲའི་སྡུག་བསྔལ་ཡོང་གི་འདུག་དེ་སྡུག་བསྔལ་དེ་བཟོད་ཐུབ་མི་འདུག་དེ་འདྲའི་བསམ་པ་ཡིན་ན། ཨ་ནི་ད་འདི་ལ་ཨ་ནི་རིགས་པ་ག་རེ་བཏང་བ་རེད་ཟེར་ན། ད་སྡུག་བསྔལ་དེ་ལ་བཅོས་སུ་མེད་ན། ད་རང་གི་སྡུག་བསྔལ་འདི་ལ་སྡུག་བསྔལ་སྐྱེ་བ་འདི་ལ་ཨ་ནི་འདི་ལ་མེད་པ་བཟོ་ཡ་དང་། འདི་ལ་འགྱུར་བ་འགྲོ་ཡ་མེད་པ་ཡིན་ན་ཨ་ནི་ཅང་སྡུག་བསྔལ་འདི་ལ་སྡུག་བསྔལ་འདི་ལ་བྱས་པ་འདི་ལ་ཨ་ནི་འགྱོད་པ་ཡང་མི་འདུག་ཨ། འདི་སྡུག་བསྔལ་བྱས་པ་འདི་ལ་ནུས་པ་ཡང་མི་འདུག་ཨ། ལ་ནི་དེ་འདྲའི་བྱས་ནས། དེ་དེ་ཙམ་ཚོར་ཤག་གི་ཤག་ཨོ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་རིང་གང་ཞིག་གི་ཆེད་ལ་ཐུགས་རྗེ་གནང་། ཨོ། ཞུ་ཆེད་ཐབས་ཀྱི་འདུག་ཡག་པོ་དཔེ་བཤད་སོང་དེ། གཙོ་ཤུགས་ད་ལྟ་དེ་ལམ་གཙོ་ལ་ཡར་རྒྱག་ནས་ལམ་གཙོ་མ་རེད། ཐོས་སྒྲུབ་བླ་མའི་རྣལ་འབྱོར་ལ་རྒྱག་བྱེད་འོང་དུས། ཨ་ནི་དེ་ད་བློ་ཡུལ་ལ་ཤར་བདེ་བོ་འདྲ་བོ་འདུག་སོ་སོ་ཁ་འདོན་ཅིག་ལ་ཕར་རྒྱག་ནས་སྐྱོར་འོང་དུས། སྟབས་བདེ་བོ་འདུག་འོ་ཡག་པོ་དཔེ་ཆོག་སོང་། སྐྱིད་ཏོག་ཞེ་པོ་ཀློག་བཞག་དཀའ་ལས་ཞེ་པོ་བརྒྱབ་བཞག་ད་འདི་ནས་ལ་མ། དེ་ལ་ནོར་འདྲ་བོ་ཅིག་བྱས་ཡོད་ར། ད་འདི་ཚ་མི་ཡི་ནོར་དེ་ཚོ་མི་ཡིས་མཐོང་འདུག་དེ་ད་ཚང་མ་ལ། ཁྱད་པར་ཁྱད་པར་ད། ད་ང་ཚོ་འདི་མ་ཅིག་འགྲོ་ཡི་ད་ད། ཁ་ཚོགས་ཀྱི་སློབ་ཚན་དེ་ག་པར་སླེབས་སོང་ཟེར་ན། ད་ད་ལྟ་བསྟན་སྒྲོལ་མའི་གི་མཚམས་བཞག་ས་དེ་བ་རང་ལ་རང་ལ་རེད། དེ་རེད་བ། དེ་ལྟར་གནོད་པ་བྱེད་པ་པོ་རྣམས་ལ་ད་དེ་ནས་མར་ཅིག་ཀློག་བྱས་ན། དེ་ལྟར་གནོད་པ་བྱེད་པ་པོ་རྣམས་ལ་དམིགས་པའི་གི་ཁོང་ཁྲོའི་གཉེན་པོ་བསྟེན་པར་ནུས་ནའང་ཟེར་བ། ད་གནོད་པ་བྱེད་མཁན་དེ་ཚོ་ལ་ཁོང་ཁྲོའི་གཉེན་པོ་བསྟེན་ནུས་ན། བསྟེན་ནུས་ནའང་རང་སྡུག་བསྔལ་ཐོག་ཏུ་བབ་པ་འདི་མི་བཟོད་པར་འདུག་སྙམ་ན། ད་ཁོང་ཁྲོའི་གཉེན་པོ་ད་བསྟེན་ཐུབ་ས་དེ་རེད། ཡིན་ན་ཡང་ང་རང་ལ་དཀའ་ངལ་ཞེ་པོ་འདུག་བསམ་པ་ཡིན་ན། སྡུག་བསྔལ་དེ་ལ་བཅོས་སུ་མེད་ན། མི་དགའ་བ་བྱེད་པས་གོ་ནུས་མེད་ཅིང་ཟེར་བ། ད་སྡུག་བསྔལ་ཟེར་བ་དེ་འགྱུར་བ་ཁྱོན་ནས་གཏོང་ཡ་མེད་ཀྱང་ཅིག་ན་ཁྱོད་རང་གི་བསམ་བློ་གཏོང་བ་ད་ག་རང་རེད་ཟེར་བ། ཨ་ནི་སྡུག་བསྔལ་ཟེར་བ་དེ་ད་ག་རང་ལ་མ་རེད། འགྱུར་བ་གཏོང་ཡ་ཡོད་རེད་ཟེར་གྱི་རེད་བ། ད་ས་མཚམས་དེ་བ་ལ་ཕར་ད་ཀློག་ཡོད་རེད། ཁ་ཚོ་དེ་བ་ཕར་ད་ཀློག་ཡོད། ད་དེ་ནས་མ་དེ་རེད་བ། ད་ལྟ་མི་འདོད་པའི་སྡུག་བསྔལ་བབ་པ་འདི་ཟེར་བ། ད་ལྟ་ད་སོ་སོ་ལ་ཐོག་ལ་བབ་པའི་གི་སྡུག་བསྔལ་ཟེར་ལབ་ར། ད་སུ་དང་སུ་ཡིན་ན། ན་ཚའི་གི་སྡུག་བསྔལ་ཡིན་ན་རེད། ག་རེ་གི་ག་རེ་དང་སྡུག་བསྔལ་ཡིན་པ་ཡིན་ན་རེད་རོ། སྡུག་བསྔལ་ཐོག་ཏུ་བབ་པ་ཟེར་དུས་ད་སོ་སོ་ཐོག་ལ་སླེབས་འོང་ཀྱང་སྡུག་བསྔལ་དེ་ལབ་ར། འདི་ཚེ་སྔོན་མ་མི་དགེ་བ་བྱས་པའི་གི་འབྲས་བུ་ཡིན་པས། མི་དགེ་བས་བྱས་པའི་འབྲས་བུ་ཟེར་ལབ་དགོས་ས་རེད། དེ་ལ་ཕལ་ཆེར་མི་དགེ་བ། མི་དགེ་བ་བྱས་པའི་འབྲས་བུ་ཡིན། འགྲིག་ས་རེད། ད་མི་དགེ་བ་བྱས་པའི། མི་དགེ་བ་བྱས་པའི་འབྲས་བུ་ཡིན་པས་ཟེར་རོ། ཚེ་འདིར་སྡུག་བསྔལ་གྱི་ཚོར་བ་འདི་ལྟ་བུ་ཞིག་མ་མྱོང་ན། བླང་དོར་མི་འགྲུབ་པར་འཁོར་བའི་འཁོར་ལོ་འཁོར་བ་ཁོ་ནར་ཟད། ད་བསམ་བློ་ཏོག་ཏོག་དེ་འདྲས་ཀྱི་གཏོང་གི་རེད་ལབ་འདུག་ཏོག་ཏོག་ག་འདྲས་ཀྱི་གཏོང་གི་རེད་ཟེར་བ་ཡིན་ན། ད་ལྟ་ཏོག་ཙམ་ཁག་པོ་འདྲ་བོ་ཡོང་ས་མ་རེད། ད་ལྟ་དཔེར་ན། ད་ལྟ་མི་འདོད་པའི་གི་སྡུག་བསྔལ་འདྲ་བོ་ཅིག་བྱུང་བ་ཡིན་ན་ཟེར་བ། ད་ལྟ་ན་སོ་སོ་ལ་ན་ཚ་བྱུང་ནས་སྡུག་བསྔལ་བྱུང་ན་འདྲ། ལས་ཀའི་གི་དཀའ་ངལ་བྱུང་ན་འདྲ། ད་ག་རེ་གི་ག་རེ་གི་ད་མི་སུ་དང་སུ་ཡིན་ན་དཀའ་ངལ་རེ་རེ་ཡོང་ཆོག་རེད་བ་ཡ། དཀའ་ངལ་བྱུང་བའི་སྐབས་སུ། ད་ཚེ་འདི་ལ་སྔོན་མ་མི་དགེ་བ་བྱས་པའི་གི་འབྲས་བུ་ཡིན་པས་ཟེར། ད་ཚེ་འདི་ལ་ང་ད་ལྟ་འདི་འདྲས་ཀྱི་མྱོང་བསྡད་ཀྱི་འདུག་སྡུག་བསྔལ་འདི་འདྲས་ཞིག་མྱོང་བསྡད་ཀྱི་འདུག་ད་འདི་སྐྱེ་བ་སྔོན་མ་ང་རང་གི་མི་དགེ་བ་ཨ་ནི་ལས་སྡིག་པ་བྱས་པ་ལ་བརྟེན་ནས་ཡོང་འདུག་བསམ་པའི་གི་བསམ་བློ་གཏོང་དགོས་རེད་ཟེར་བ། ད་འདི་འདྲས་ཀྱི་གཏོང་བའི་ཁ་ཐོག་ལ་སྐྱེ་ཐོག་གི་ཏོག་ཙམ་ཕན་གྱི་འདུག་ངེད་ཚོ། ད་མི་ཁ་ཤས་ཀྱིས་སྡུག་བསྔལ་འདྲ་བོ་དཀའ་ངལ་འདྲ་བོ་ཅི་བྱེད་འདི་བྱེད་མེད་ནས་ཅིག་སླེབས་འོང་དུས། ད་སྐྱེ་བ་སྔོན་མའི་ལས་རེད། ད་བྱེད་ཡག་ས་གང་ཡོད་མ་རེད་ཟེར་དུས་སེམས་ལྷོད་ལྷོད་འདྲ་བོ་ཆགས་འགྲོ་གི་འདུག་བ་ཡ། ངེད་ཚོ་མི་སོ་སོ་གི་ཅིག་མ་འགྲིག་པའི་གི་ལས་ཀ་ཅིག་བྱས་ཡོད་པ་ཡིན་ན། རོགས་པ་ཅིག་ལ་ང་མ་རེད་ཁོ་རེད་ཟེར་ལབ་ས་ཅིག་ཡོད་ན། ཨ་ནི་ཁོ་དཀའ་ངལ་གང་ཡོད་མ་རེད། ཁོ་ག་རེ་ཟེར་ན་མ་འགྲིག་པའི་ལས་ཀ་ཆེན་པོ་ཞིག་བྱས་བཞག་པ་ཡིན་ན་དེ་ང་མ་རེད་ཁོ་རེད་ཟེར་ལབ་ན་སོ་སོ་འགན་འཁྱེར་དགོས་མ་རེད། དེ་ནང་བཞིན་ད་ལྟ་སོ་སོ་སྡུག་བསྔལ་གྱི་འཕྲད་དཀའ་ངལ་ཞེ་པོ་འཕྲད་འོང་དུས་ཨ་ནི་སྐྱོ་སུ་ཡོད་ན་ནི་སྐྱོ་ཡ་རེད། སྐྱོ་སུ་མེད་པ་ཡིན་ན་ཨ་ནི་སྡུག་བསྔལ་དཀའ་ངལ་ཞེ་པོ་འཕྲད་ཡོང་བའི་སྐབས་སུ་ད་སྐྱེ་བ་སྔོན་མའི་ལས་རེད། ད་བྱེད་ཡག་ས་གང་ཡོད་མ་རེད་ཟེར་བསམ་བསྡད་པ་ཡིན་ན་ཨ་ནི་སེམས་ལ་ཕན་ཐོགས་ཡོང་གི་རེད་ཟེར་བ། ཚེ་འདིར་སྡུག་བསྔལ་གྱི་ཚོར་བ་འདི་ལྟ་བུ་ཞིག་ཟེར་བ། ཚེ་འདི་ལ་སྡུག་བསྔལ་གྱི་ཚོར་བ་ཟེར་དུས་ད་སྡུག་བསྔལ་ཚོར་བ། ཕི་ལིང་ཟེར་བའི་སོགས་ནས་འགྱུར་བ་ད་འདི་ལྟ་བུ་ཞིག་མ་མྱོང་ན་ཟེར་བ། ད་སྡུག་བསྔལ་འདི་ལྟ་བུ་ཞིག་མ་མྱོང་ན་ཟེར་ཡག་འགྱུར་བ་ངེད་ཚོ། བོད་པའི་གི་དཔེ་འདི་འདྲས་ཀྱི་ཡོད། སྐྱུར་མོ་ཏོག་ཙམ་མ་ཟ་ན། མངར་མོ་ཐམས་ཅད་སྐྱུར་ཆོག་རེད་ཟེར་ཡག་ཅིག་ཡོད། འོ་འདི་ལབ་པ་རེད། ག་རེ་ཟེར་ལབ་ཡིན་ན། ཁྱོད་རང་སྐྱུར་མོ་ཏོག་ཙམ་མ་ཟ་ན། ཨ་ནི་མངར་མོ་གང་ག་ཁྱོད་རང་ཁ་ལ་སྐྱུར་མོ་ཆགས་བསྡད་ཀྱི་རེད་ཟེར་ལབ་པ་རེད། ག་རེ་ཟེར་ན་སྡུག་བསྔལ་ཏོག་ཙམ་མ་མྱོང་ན། ཁྱོད་རང་གི་སྐྱིད་པོ་གང་ག་སྡུག་བསྔལ་ཆགས་བསྡད་ཀྱི་རེད་ཟེར་ལབ་པ་རེད། ཁྱོད་རང་ཧ་གོ་གི་མ་རེད་ཟེར། མི་ཟེར་བ་དེ། སྐྱིད་པོ་ག་ཚད་ཡོད་ན་དེ་སྡུག་བསྔལ་ཆེ་བའི་བཟོ་འདྲ་འདུག་མི་ཁ་ཤས་ག་རེ་ཟེར་ན། ང་དཀའ་ངལ་འདུག་ང་གཉིས་གཉིས་འདུག་དངོས་གནས་བྱས་ན་ཁོ་དཀའ་ངལ་ཆེ་གི་མི་འདུག་ང་ཚོ། ད་གནའ་སྔ་མོ་གི་མི་དེ་ཚོ་འཚོ་བ་ལ་དཀའ་ངལ་ཡོད་རེད། བསྡད་ས་ལ་དཀའ་ངལ་ཡོད་རེད། ཡིན་ན་ཡང་སྐྱིད་ཐག་ཆོད་ཡོད་ཟེར་བསྡད་དེ་ར་ཁོ་རང་ཚོ། ད་ད་ལྟ་དེ་ལ་ལྟོས་པ་ཡིན་ན་ཁང་པ་ལ་དཀའ་ངལ་ཡོད་མ་རེད། ཟ་ཡག་འཐུང་ཡག་ལ་དཀའ་ངལ་ཡོད་མ་རེད། སེམས་ཁྲལ་སྡུག་བསྔལ་ཆེ་རུ་འགྲོ་བྱས་ནས་སོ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 ་བསད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་ཡ། འོ་དེ་ནང་བཞིན་ཨ་ནི་དེ་རུ། མི་ཚོ་སྐྱིད་པོ་སྤུག་དེ་འདྲའི་ཚར་བསྡད་ཀྱོག་ཡིན་པ་ཡིན་ན། སྡུག་བསྔལ་ཞེ་པོ་འདུག་ཁོ་ཚོ་ལ། ག་རེ་ཟེར་བ་ཡིན་ན། ཁོ་མི་ཚེ་དེ་ལ་གྱོང་རག་སོང་ཟེར་ཡག་འདྲ་བོ་འདྲ་དང་། ཨ་ནི་སྐྱིད་པོ་གཏོང་ཡག་འགྲོ་ཡག་རག་མ་སོང་། ཨ་ནི་ག་ས་གང་ལ་འཁྱམ་ཡག་རག་མ་སོང་། སློབ་སྦྱོང་རྐྱང་རྐྱང་བཏང་སོང་། ཕྱི་ལོགས་འཁྱམ་རྒྱུ་མ་སོང་ཟེར། ད་ག་གེ་ཀྱི་ལྟ་མཁན་མེད་ཀྱོག་སྤུག་དེ་ཚོ་སྐྱོ་བོ་དེ་ཚོ། ཁོ་རང་ཚོ་ཁོ་རང་སློབ་སྦྱོང་བྱས། ཁོ་རང་ཁོ་རང་ལས་ཀ་ལས། འོ་དེ་འདྲས་བྱས་བསྡད་པ་ཡིན་ན། ཨ་ནི་ཉི་མ་གཅིག་ལ་ལས་ཀ་འདྲ་བོ་ཡག་པོ་རག་ཉི་མ་གཅིག་ལ་གླ་ཆ་འདྲ་བོ་ཡག་པོ་རག་ན་སྐྱིད་པོ་གཞི་ནས་ཚོར་ཡག་ཅིག་ཡོད། དེ་ལ་ཨ་རི་རང་སྐྱེས་བསྡད་ཀྱོག་སྤུག་དེ་ཚོ་གི་དམིགས་བསལ་སྐྱིད་པོ་ཟེར་གི་ཚོར་མ་རེད། ཁོ་ག་རེ་ཟེར་ན་སྡུག་པོ་ཟེར་ཡག་དེ་ག་རེ་ཧ་གོ་མ་རེད། ཨ་ནི་ད་རྒྱ་གར་དང་བལ་ཡུལ་དེ་ཚོ་ཤེས་མ་ཤེས་མྱོང་བསྡད་ལ་ཚོ་ཅིག་སླེབས་རོགས། ཨ་ནི་ད་སྐྱིད་པོ་ཡག་ཐག་ཆོད་འདུག་དྲན་གི་རེད་རོ། དེ་ལ་ད། ང་། འོ་དེ་གྲས་དེ་རེད། ད་དེ་འདྲའི་གི་འགྲོ་སྟངས་དེ་འདྲའི་གི་ཡོད་རེད་རོ། བླང་དོར་མི་འགྲུབ་པས་ག་རེ་ཟེར་བ་ཡིན་ན། ད་སྐྱིད་པོ་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན་ཆོས་བྱེད་ཀྱི་མ་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན། གནའ་སྔ་མོ་ལ་དཔེ་དེ་འདྲའི་གི་ཡོད་རེད་ཡང་། རྒྱགས་པས་ཆོས་དྲན་ཟེར་ལབ་རེད། ལྟོགས་པས་རྐུ་དྲན་ཟེར་ལབ་རེད། མི་གྲོད་ཁོག་ལྟོགས་འོང་ན་རྐུ་མ་རྒྱག་ཡག་དྲན་ཡོང་གི་རེད་ཟེར་ལབ་རེད། མི་རྒྱགས་པ་ཆགས་ནས་བྱེད་དུས་དེ་ནས་ཆོས་གཞི་ནས་དྲན་གི་རེད་ཟེར་ལབ་རེད། ད་དེ་འདིའི་རོགས་ལབ་མི་འདུག་ད་ལྟ་དེ་འདིའི་ནང་ལ་ལམ་རིམ་ནང་ལ་ག་རེ་ལབ་འདུག་ཟེར་ན། སྡུག་པོ་ཏོག་ཙམ་མ་མྱོང་ན། ཉམས་སུ་ལེན་ཡག་ག་རེ་འདུག་ཕར་སྤོང་ཡག་ག་རེ་འདུག་ག་གེ་ཅིག་གྲུབ་ཐུབ་མ་རེད། ག་རེ་ཟེར་ན། སྐྱིད་པོ་རྐྱང་རྐྱང་རེད་དྲན་ནས་ཆོས་བྱེད་ཡག་དེ་དྲན་གི་མ་རེད་ཅིག་ཨེ་འདྲ་མང་པོ་འདུག་བ་རེད་བ་ཡ། དང་པོ་ཆོས་ཟེར་མཁན་བྱེད་མེད་དེ་ཡིན་ན་ཡང་ད་ཅིག་པ་ཕ་མ་གྲོངས་སོང་། དེ་ནས་སླེབས་ནས་དེ་ནས་ང་ཆོས་བྱེད་ཡིན་ཟེར་ཡག་འདྲ་བོ། ཨ་ནི་ཅིག་དཀའ་ངལ་འཕྲད་སོང་། ད་དངོས་གནས་འཁོར་བ་ཟེར་བ་དེ་ལ་ཞེ་པོ་ཞེ་པོ་སྙིང་པོ་ཟེར་མཁན་མི་འདུག་ཨ་ནི་ང་ཆོས་བྱེད་ཀྱི་ཡོད། ད་ཆོས་ཟེར་བ་དེ་བྱེད་དགོས་འདུག་ཟེར་ཡག་ཨེ་འདྲ་དཔེ་མང་པོ་རོ། དེ་ང་ཚོ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་རེད་བ་ཡ། ད་མི་དེ་ཚོ་ཅིག་ཤི་བ་དང་དེ་འདྲའི་གི་མཐོང་། སོ་སོ་ནང་ལ་དཀའ་ངལ་ཅིག་འཕྲད་ཅིག་བྱེད་འོང་དུས། ད་ཆོས་ཟེར་བ་དེ་ཏོག་ཙམ་བྱེད་དགོས་ས་རེད་མ་གཏོགས་པ་ལ། ཨ་ནི་ཉི་མ་གཅིག་ལ་འདི་འདྲས་སུ་འགྲོ་ཤག་ད་བསམ་བསམ་འདྲ། སོ་སོ་གི་ལས་རོགས་རེད། སོ་སོ་གི་མཉམ་དུ་འགྲོ་དེ་གི་དེ་འདྲའི་འདྲ་བོ་ཅིག་དེ་ཡོང་ཐུབ་པ་ལ་གྲོངས་པ་དང་ན་བ་དང་ཨ་ནི་བྱེད་འོང་དུས། ད་ཆོས་ཏོག་ཙམ་བྱེད་དགོས་ས་རེད་མ་གཏོགས་ག་དུས་འགྲོ་ཧ་ཅིག་གོ་ས་མ་རེད་ད་བསམ་བསམ་འདྲ་བོ་སླེབས་ཡག་ཅིག་ཡོད། འོ་འདི་ལ་འོ་རེད། སྡུག་པོ་ཏོག་ཙམ་མ་མྱོང་ན། ཚུར་ཉམས་སུ་ལེན་ཡག་ག་རེ་འདུག་ཨ་ནི་བྱེད་ཐུབ་མ་རེད། ཕར་དོར་ཡག་ཟེར་དུས་ཨ་ནི་བན་བྱེད་ཡག་དེ་ག་རེ་བྱེད་འདུག་ག་གེ་ཅིག་བྱེད་ཀྱི་མ་རེད། འཁོར་བའི་འཁོར་ལོ་འཁོར་བ་ཁོ་ནར་ཟད་ཟེར་དུས་ག་རེ་ཟེར་ན། གང་ཡང་མ་འཕྲད་ན་ཨ་ནི་སྡིག་པ་རྐྱང་རྐྱང་བྱས་ནས། འཁོར་བ་དེ་འཁོར་ལོ་འཁོར་བ་ནང་བཞིན་འཁོར་བསྡད་ཀྱི་རེད་རེད་བ། འཁོར་ལོ་འཁོར་ཚུལ་དེ་ག་འདྲ་རེད་ཟེར་ན། མི་ལ་སྐྱེ་བ་གཅིག་ལེན། དུད་འགྲོ་ལ་སྐྱེ་བ་གཅིག་ལེན། དམྱལ་བ་ལ་སྐྱེ་བ་གཅིག་ལེན། ལྷ་ལ་སྐྱེ་བ་གཅིག་ལེན། འགྲོ་བ་རིགས་དྲུག་ལ་སྐོར་ར་འཁོར་ནས་བསྡད་བསྡད་ཀྱི་རེད། ད་དེ་འདྲས་བྱས་ནས་སྐོར་ར་འཁོར་ནས་བསྡད་བསྡད་ཡག་རེད་མ་གཏོགས་ཡང་འཁོར་བ་ལས་ཐར་ཐུབ་མ་རེད་ཟེར། ཁོ་ནར་ཟད་ལ་ཟེར་ལབ་འོང་དུས་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ལབ་འོང་རེད། ཟད་ཟེར་བ་དེ་རེད་བ། ད་རེས་སྡུག་བསྔལ་འདིས། ད་ང་ད་ལྟ་སྡུག་བསྔལ་ཅིག་མྱོང་སོང་བསམ་ནས་རེད་བ། སྡུག་བསྔལ་འདིས་རྐྱེན་བྱས་ནས་ཟེར་བ། ད་དེའི་གི་ང་ཚོ་ཨིན་ཁ་རེཇ་ཟེར་གི་མ་རེད། རྐྱེན་བྱས་ཟེར་ལབ་འོང་དུས་ད་ལྟ་རྐྱེན་དེ་ལ་ཨིན་ཁ་རེཇ་ལབ་པ་རེད་རོ། རི་མའིན་ཌི་ཟེར་ན་ལབ་པ་རེད་རོ། དྲན་སྐུལ་འདྲ་བོ་ཅིག་བྱས་ཏེ་རྐྱེན་བྱས་ནས་འཁོར་བ་ལས་ཡིད་འབྱུང་སྟེ། འཁོར་བ་ལས་ཡིད་འབྱུང་སྟེ་ཟེར་དུས་ད་འཁོར་བ་ཟེར་བ་དེ་ལ་ཆོ་མི་འདུག་རི་ནའུན་སི་ཟེར་ཡག་ཅིག་ཡོད། ང་ཚོ་འཁོར་བ་ཟེར་བ་དེ་ད་ཆོ་ནི་མི་འདུག་ད་འཁོར་བ་ཟེར་བ་དེ་ལ་སྙིང་པོ་ཟེར་མཁན་མི་འདུག་ག་དུས་ཡིན་ན་སྐོར་ར་ད་ག་རང་ལ་འཁོར་ནས་བསྡད་བསྡད་ཡག་རེད་ཤག་བསམ་པའི་གི་བསམ་བློ་དེ་སྐྱེ། ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་དེ། ཡིད་འབྱུང་ཟེར་བ་དེ་ཐར་པ་ཐོབ་འདོད་ཀྱི་བསམ་བློ་དང་འཁོར་བ་ལས་བྲལ་འདོད་ཀྱི་བསམ་པ་ལབ་པ་རོ། ཨ་ནི་ཡིད་འབྱུང་དེ་ཐར་པ་མྱ་ངན་ལས་འདས་པ་སྒྲུབ་པའི་ཐར་པ་ལ་ མྱང་འདས་ཟེར་ལབ་རེད་རོ། ཐར་པ་ལ་མྱང་འདས་ཟེར་ལབ་རེད། ཐར་པ་མྱ་ངན་ལས་འདས་པ་ཟེར་ལབ་འོང་དུས་ཐར་པ་ཟེར་བ་དེ་ང་ཚོ་ད་ལི་པི་རེ་ཤན་ཟེར་ཡ་དེ་རོ། དེ་ལ་མྱང་འདས་ཟེར་ལབ་རེད་རོ། མྱ་ངན་ལས་འདས་ཟེར་དུས་སྐྱིད་སྡུག་ང་ཚོ་གི་ཚིག་དེ་ལ་མི་ཤི་འགྲོ་དུས་མྱ་ངན་ལས་འདས་ལབ་རོ། མི་འདས་འདས་ཟེར་ལབ་རོ་མི། ད་འདི་གི་ཚིག་དེ་ཡར་འཁྱེར་ཡོད་རེད། ག་རེ་ཟེར་བ་ན། མྱ་ངན་ལས་འདས་ཟེར་ལབ་འོང་དུས་ཐར་པ་ཐོབ་འགྲོ་དུས། ལས་ཉོན་གྱི་སྐྱེ་བ་ཡོད་མ་རེད་ཟེར། ལས་ཉོན་གང་ག་ཤི་བ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ལས་དང་ཉོན་མོངས་གཉིས་དེ་མེད་པ་ཆགས་འགྲོ་གི་ཡོད་རེད་ཟེར། ལས་ཉོན་དེ་ཤི་སོང་བ་ནང་བཞིན་ཆགས་དགོས་རེད་ཟེར། ཐར་པ་ཐོབ་འོང་དུས་རོ། མྱ་ངན་ལས་འདས་པ་གྲུབ་པས། ད་ཐར་པ་གྲུབ་པས་ལབ་རོ། རྩ་བ་ཞེས་པའི་བཀའ་དྲིན་ཆེ་ཟེར། དེ་འདྲའི་བསམ་བློ་གཏོང་དགོས་རེད་ཟེར་བ། ཨ་ནི། ག་རེ་ཟེར་བ་ཡིན་ན། རི་མའིན་ཌི་བྱེད་མཁན་འདྲ་བོ་ཆགས་སོང་། ད་ཕ་གི་ལ་སྡུག་པོ་འདྲ་བོ་ཅིག་མི་གཅིག་གིས་ཁོང་ཁྲོ་སློང་། མི་གཅིག་གིས་སྡུག་ཅག་བྱེད། ཨ་ནི་དཀའ་ངལ་འཕྲད། ད་བཟོད་པ་སྒོམ་དགོས་པའི་གི་གནས་སྐབས་སུ་དཀའ་ངལ་ཏོག་ཙམ་ཡོད་རེད། ཡིན་ན་ཡང་སྐབས་དེ་དུས་དཀའ་ངལ་དེ་ལ་ག་འདྲས་བསམ་བློ་གཏོང་དགོས་རེད་ཟེར་བ་ཡིན་ན། ད་འགྲིག་ཤག་ཨེ་འདྲས་རྐྱང་རྐྱང་བྱས་བསྡད་ན་འཁོར་བ་ག་དུས་ཡིན་ན་འཁོར་བ་འཁོར་ནས་བསྡད་དགོས་འདུག་ད་དེ་རིང་ཁོ་གིས་དེ་འདྲས་ཀྱི་བྱེད་པ་ལ་བརྟེན་ནས། ང་རང་ཆོས་བྱེད་ཡག་དེ་རི་མའིན་ཌི་འདྲ་བོ་དྲན་སྐུལ་འདྲ་བོ་བྱས་སོང་། ད་འདི་ལ་བརྟེན་ནས་ཐར་པ་གྲུབ་དགོས་འདུག་ད་དངོས་གནས་བཀའ་དྲིན་ཆེན་པོ་ཡིན། ད་ཁོ་རི་མའིན་ཌི་བྱེད་མཁན་འདྲ་བོ་ཆགས་བསྡད་ཡོད། དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་བསམ་བློ་གཏོང་དགོས་རེད། ཕར་ཕྱོགས་ཁོང་ཁྲོ་ལངས་མཁན་དེ་ལ་རེད། ཨ་ནི་དཀའ་ངལ་འཕྲད་ག་ཡིན་ན་རེད། དཀའ་ངལ་ཅིག་འཕྲད་ཡོང་བའི་དགེ་མཚན་ལ་ད་དཀའ་ངལ་དེ་སྡུག་པོ་ཞིག་མ་རེད། འདི་འདྲའི་ཅིག་སྐྱིད་པོ་བྱས་ནས་བསྡད་བྱས་ན་ང་ཆོས་ཅིག་བྱེད་ཡག་མ་རག་ཤི་ས་རེད་ད་བསམ་བསམ་འདྲ་བོ་ཅིག་ཨ་ནི་ད་དེ་རིང་ཕ་གི་ལ་སྡུག་པོ་ཅིག་མཐོང་ནས་དཀའ་ངལ་ཅིག་འཕྲད་འོང་དུས་ང་ཆོས་བྱེད་ཡག་དེ་དྲན་སོང་། ད་དངོས་གནས་བཀའ་དྲིན་ཆེན་པོ་ཡིན་བསམ་པའི་བསམ་བློ་གཏོང་དགོས་རེད། ཁྱོད་རང་ཚོ་ཚིག་དང་དོན་དག་དང་ག་རེ་དྲི་བ་འདུག་པ་ཡིན་ན་དྲི་བ་གཏོང་ཤོག་ང་ཚོ་དྲི་བ་ག་ཚད་འདུག་ན་དྲི་བ་གཏོང་ཤོག་གཏར་སྲེག་སོགས། གཅིག་རྩུབ་མོ་སྡུག་བསྔལ་བསྟེན་པས། ནད་ཀྱི་གདུང་བ་ཞི་བ་ལྟར་ཟེར་ལབ། གཏར་ཟེར་བ་འདི་འདྲས་ཀྱི་བྱེད་ཡ་ཡོད་རེད། གནའ་སྔ་མོ་ཡིན་ན་འདི་འདྲའི་ཁྲག་ལེན་རེད། འདི་ནས་ལ་ང་ཚོ། གཏར་ཟེར་བ་ཁྲག་ལེན་རེད། འདི་འདྲས་ཀྱི་ནི། ལྕགས་སོ་ལེབ་ལེབ་འདྲ་བོ་ཆེ་ཞེད་སྣང་ཚ་བོ་ཅོག་ཅིག་མི་དེ་ཚོ་འདི་རེད་བ། ང་ཚོ་ཧའི་བྷ་ལཌ་པེ་ཤར་འདྲ་བོ་ཡོད་པ་ཡིན་ན་ཁྲག་ལེན་རེད་འདི་ནས་ལ། ད་ལྟ་ཕན་ཡོད་པའི་སྐད་ཆ་རེད། ན་ཚ་ཁྲག་གར་པོ་ཆགས་བསྡད་ཆོག་ད་ཁྲག་སླ་བོ་བྱས་ནས་འཐེན་ཡོད་པའི་སྐད་ཆ་རེད། ཨ་ནི་ཁ་ཤས་ཀྱི་རྒྱབ་ལོགས་དེ་ཚོ་ན་ཚ་ཞེ་པོ་རྒྱག་འདུག་ཟེར་ན་ཁྲག་འཐེན་གྱི་རེད། སྔོན་མའི་གི་དེ་ཌོག་ཊར་དེ་ཚོ་གི་ཁྲག་འཐེན་གྱི་རེད། གཟུགས་པོ་ནང་ལ་ཁྲག་འཐེན་གྱི་རེད། ཁྲག་འཐེན་ཡག་གི་ཨ་ནི་ན་ཚ་བཅོས་ཐབས་ཅིག་ཡོད་རེད། གོང་ལྟར་ཡོད་རེད། སྔོན་མ་ཁྱེད་ཚོ་གང་གིས་ཧ་གོ་ཡོད་ཀྱི་རེད། ཁྲག་ཕར་མིའི་གི་གཟུགས་པོ་ནང་ལ་ཁྲག་ཕར་ལེན་བྱས། ཨ་ནི་འདི་འདྲ་བྱེད་མི་དེ་མཚམས་མཚམས་ལ་མེ་འོ་ཟེར་ལབ་རེད། ལྕགས་འདྲ་བྱས། འདི་འདྲ་རྒྱབ་ལོགས་ལ་ནི་རྒྱབ་ལོགས་ཆེ་བོ་ཟེར་མི་རྒྱབ་དུས་ནང་དུ་ལབ་ན་ལྕགས་འདི་འདྲ་གི་འདི་རྒྱབ་ལོགས་ལ་ཨེ་འདྲ་བྱེད། འདི་ཕུ་གང་ག་འཐེན་འགྲོ་རེད། པགས་པ་དང་ཤ་དང་གང་ག་ཁ་ཆག་འདིའི་ནང་ལ་ཁྲག་དང་འདི་འདྲ་ཡོད་དུས་འདིའི་ནང་ལ་ཨེ་འདྲ་གྲི་འདྲ་བོ་ཨེ་འདྲ་ཅུང་ཁྲག་དང་གང་ག་ཕྱི་ལོགས་ལ་གཏོང་རེད། དེ་ལ་གཏར་ལབ། གཏར་ཟེར་ལབ། གཏར་ཟེར་ལབ་འོང་དུས། འདི་གི་ན་ཚ་བཅོ་གི་རེད་ཟེར། ན་ཚ་བཅོ་བའི་སྐབས་ལ་ན་ཚ་དེ་ཟུག་ཆེན་པོ་ཡོད་རེད་ཟེར། ཡིན་ན་ཡང་ན་ཚ་དྲག་གི་རེད་ཟེར། ན་ཚ་དྲག་གི་རེད་ཟེར། དེ་ནང་བཞིན་རེད་ཟེར། ད་ལྟ་ཕར་ཕྱོགས་མི་གཅིག་གིས་སྡུག་བསྔལ་སྤྲད། ཨ་ནི་སྡུག་བསྔལ་དེ་འཕྲད་ཡོང་དུས་དཀའ་ལས་དེ་ཡོད་རེད། དེ་ན་དེ་ཕན་གྱི་ཐོགས་ཀྱི་རེད་ཟེར། མ་འོངས་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་ཀྱི་རེད་ཟེར། གཏར་ཟེར་བ་དེ་གིས་ཁྱོད་རང་གཟུགས་པོ་ལ་ན་ཚ་གཏོང་གི་རེད་ཟེར། ཡིན་ན་ཡང་དེས་ན་ཚ་ཕན་གྱི་རེད་ཟེར། སྲེག་ཟེར་བ་དེ་མེ་སྤར་ཡག་ཅིག་ཡོད་རེད། ཨ་ནི་དེ་ལ་ན་གི་འདུག་ཟེར་ན། ང་དེ་ལ་ལག་པ་དེ་ལ་ན་གི་འདུག་ཟེར་བ་ཡིན་ན། ལག་པའི་མགོ་ལ་ཨེ་འདྲས་ཀྱི་སྤུ་འདྲ་པོ་ཞིབ་ཞིབ་ཀྱི་བླུག་ཡ་ཡོད། དེ་དེ་ལ་བཞག་ཨ་ནི་དེ་མེ་བཀྱག་མེ་བཀྱག་སོང་བ་ཡིན་ན་མར་ཚིག་འགྲོ། པགས་པ་དུ་བ་ཐུག་གི་ཚག་ཡང་འཕང་བར། ཨ་ནི་དེའི་ན་ཚ་སྐྱོ་བོ་ལབ། ད་དེ་ཚོ་དེ་ག་རེ་ཡིན་ན་མིན་ན་མི་ཤེས་རོ། དེ་ནས་ན་ཚ་ཅིག་ན་ཁ་ཤས་རྙོག་དྲ་སླེབས་ཡོད་ས། ད་དེ་ཚོ་ད་ཁག་པོ་མེད་འགྲོ། རྒྱ་གར་ལུང་པ་ཐོ་བ་ལ་ངས་ས་ཆ་ད་མ་ལབ་བྱེད་རོ། རྒྱ་གར་ལུང་པ་ཐོ་བ་ལ་བོད་ལ་སླེབས་དེ་ཅོག་ཌོག་ཊར་ཅིག་ད་མཁས་པ་ཆེན་པོ་ཞུ་ཡིས་ལབ། སྐད་གྲགས་ཞུ་ཅིག་ས་ལེབ་པའི་སྐད་གྲགས་ཅིག་ཨ་ནི་ད་ག་རེ་བྱེད་འདུག་ཟེར་ན། ལྕགས་ཨ་འདྲ་འདྲ་བོ་ཡོད་རེད། ད་ལྕགས་འདི་འདྲ་བོ་རེད། གང་ལྟར་འདི་འདྲ་བྱེད། འདིའི་ནང་ལ་འདི་བྱེད་རེད་རོ། འདིའི་ནང་ལོགས་ལ་སྣུམ་འདྲ་བོ་འདྲ་རྒྱག་རེད། ད་ས་སྣུམ་དང་དེ་འདྲ་འདུག་མོ་ཊ་འགྲོ་བྱེད་ཀྱི་པི་ཊོལ་ཟེར་ཡག་འདྲ་བོ་དེ་འདྲ་འདུག་འདི་ལོ། འདི་ལ་མེ་བརྒྱབ་པ་ན་མེ་ཞུ་འབར་རོ། ཡ་དེའི་ནང་ལོགས་ལ་དེ་འདྲ་བཅོས་བྱས་ན་མེ་འབར་རོ། མེ་དེ་འདི་འདྲ་ལྟ་བ་ཡིན་ན། ཨ་ནི་ཕུ་ཡོད་རོ། ཁོ་རང་མེ་འབར་ཏེ་དེའི་ནང་ལ་ཕུ་ཡོད་རོ། རླུང་ཡོད་རོ། འདི་པགས་པ་གང་ག་ཡང་འཐེན་ཡོང་རེད། པགས་པ་གང་ག་པགས་པ་ཡང་འཐེན་ཡོང་དུས་འདིའི་གཟུགས་པོ་གི་ཁྲག་འཐེན་གི་རེད་དེ། ཨ་ནི་གཟུགས་པོ་ཁྲག་འཐེན་དུས་དེ་ལ་ཁབ་རྒྱག་རེད། དེ་ནི་ཁབ་རྒྱག་འདྲ་བྱས་ན་ཁྲག་དེ་ཕྱི་ལོགས་གཏོང་རེད། དེ་འདྲས་ཀྱི་མང་པོ་བཅུག་ད་སྐད་གྲགས་ཞུ་ཅིག་ཞུ་ཕན་ཐོགས་སུ་ན་ཚ་ཞུ་ཕན་ཐོགས་སུ། པ་རོ་ཅིག་ལ་མི་གཅིག་གྲོངས་ཤག་ཟེར་ལབ་སོང་། ཁྲལ་ལ་ཐོགས་ཤག་ལབ་སོང་། ད་དེ་ཚོ་མགོ་ནག་དཀར་པོ་གི་བཅུག་ན་ཚ་བཅུག་ཡག་གི་དེ་གཏར་ཟེར་བ་དེ། གཏར་ཟེར་བ་དེ་ཨེ་འདྲ་ཁྲག་དེ་འདྲ་དེ་ཡོད་རེད། བསྲེག་ཟེར་བ་དེ་མེ་རྒྱག་ཡ་ཡོད་རེད། ང་དེ་ལ་ཞུ་ཅིག་ནང་འདུག་ཟེར་བ་ཡིན་ན་དེ་ལ་མེ་དེ་འདྲ་ཅིག་བཞག་དེ། དེའི་སྐོར་ལ་མེ་བརྒྱབ་དུས་ཨ་ནི་མེ་འབར་ཚགས་བར་འོ་དེར་བསྲེག་ཟེར་བ་དེར་དེ་ལས་མེ་བསྲེག་ཟེར་བ་དེ་ར་ཡི་གེ་ཐ་ཁྱད་ས་རེད། ད་ས་རེད་པ་བསྲེག་བསྲེག་ཟེར་དུས་མེ་ཡི་བསྲེག་ཟེར་བ་དེ་རེད་དོ་བར་ནིང་། ཨ་ནི་འོ་དེ་འདྲས་བྱས་སོ། དཔྱད་རྩུབ་མོ་ཟེར་ལབ་རེད། དཔྱད་ཟེར་དུས་ང་ཚོ་བརྟག་དཔྱད་བྱེད་ལབ་འདུག་ཨ་ནི་གང་ལྟར་དཔྱད་ཟེར་དུས་སྨན་བཅོས་བྱེད་པ་ལབ་རེད། སྨན་བཅོས་བྱེད་པ་དེ་འདྲས་ཀྱི་ད་ཁོ། རྩུབ་མོ་ཟེར་དུས། འདི་ལ་མི་དེ་ང་ཚོ། རྩུབ་ཟེར་བ་ཡིན་ན་འདི་ལབ་འདུག་འདི་རེད་རོ། འདི་ལ་ག་རེ་ལབ་དགོས་ན། སྨན་བཅོས་བྱེད་ཡག་དེ་ད་གང་ལྟར་འཇམ་པོ་མེད་ཅོག་སི་མུ་ཐི་མེད་ཅོག་ཨ་ནི་ཀྱི་ཕོར་སི་ལི་འདྲ་བོ་སྨན་བཅོས་བྱེད་ཡག་ཅིག་ཡོད་ར། ད་ག་རེ་ལབ་དགོས་ན་རབ་ལི་ལབ་དགོས་ན་ག་རེ་ལབ་དགོས་ན་གང་ལྟར་ཅིག་ན་ཚ་མང་པོ་གཏོང་ཡག་འོང་ཅོག་སྨན་བཅོས་བྱེད་ཡག་འདུག་དཔྱད་རྩུབ་མོ་ཟེར་དུས་རྩུབ་མོ་དེ་རོ། ང་ཚོ་དེ་མི་འདྲ་མི་འདྲ་འཇམ་པོ་འདུག་རྩུབ་པོ་འདུག་ལབ་མི་འདུག་དུག་ལོག་དེ་ཚོ་འཇམ་པོ་འདུག་རྩུབ་པོ་འདུག་ལབ་འདུག་འོ་འདི་ལབ་རོ། དཔྱད་རྩུབ་མོ་ཟེར་བ་དེ་ལ་གོ། དཔྱད་རྩུབ་མོ་སྡུག་བསྔལ་བསྟེན་པས་རོ། ཨ་ནི་སྡུག་བསྔལ་མང་པོ་ཡོང་རེད་ཟེར། ནད་ཀྱི་གདུང་བ་ཞི་བ། གདུང་ཟེར་བ་དེ་སཕ་རིང་ཟེར་ཡག་དེ་རོ། ཨ་ནི་ཞི་བ་ཟེར་དུས་མེད་པ་ཆགས་འགྲོ་གི་རེད་ཟེར་བ། སྨན་བཅོས་དེ་འདྲས་བྱེད་འོང་དུས་དང་པོ་དེ་འདྲས་ཀྱི་ན་ཚ་གཏོང་རེད། དེ་ཡིན་ན་ཡང་གཞུག་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ། ཞི་བ་ལྟར། ཕྱི་མ་མནར་མེད་དུ་སྐྱེ་དགོས་པའི་གི་སྡུག་བསྔལ་གྱི་ཚབ་ལ་ཟེར། ད་སྡིག་པ་མང་པོ་ཞིག་ཅིག་བསགས་བཞག་ཡོད་ན་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་དགོས་ཡོད་པ་ཡིན་ན་ད་ལྟ་འདི་ལ་ཨ་ནི་ཀྱི་ཕ་ཆོས་མི་དེ་ཀྱི་དཀའ་ངལ་སྤྲད་ཀྱི་སོ་སོ་བཟོད་པ་སྒོམ་གྱི་སོ་སོ་གི་སྡུག་བསྔལ་མང་པོ་ཅིག་འཕྲད་པ་ཡིན་ན་དེའི་སྡུག་བསྔལ་མྱོང་བ་དེ་སྐྱེ་བ་རྗེས་མ་དམྱལ་བ་ལ་སྐྱེ་དགོས་མ་རེད་ཟེར་ཁྱོད་རང་ཨ་ནི་དེའི་གི་སྡིག་པ་དེ་དག་འགྲོ་གི་རེད་ཟེར། སྡིག་པ་དེ་དག་འགྲོ་གི་རེད་ཟེར་རོ། སྡུག་བསྔལ་གྱི་ཚབ། ཚབ་ཟེར་བ་ངོ་ད་མི་ཡུལ་ལ་དམྱལ་བ་ལ་མྱོང་ཡག་གི་ཚབ་དེ་ཚེ་འདི་ལ་ནད་ཀྱིས་ཐེབས་པ་ལ་སོགས་པས། ད་ཁོ་ན་ཚ་དེ་འདྲའི་གཏོང་བྱེད་རོ། སྡུག་བསྔལ་ཞུ་བའི་གི། ཁོ་སྐྱིད་སྙམ་དུ་བསམ་སོ། ཁོ་སྐྱིད་ཟེར་བ་དེ་ད་ང་ཚོ་ད་ན་བ་དེ་ལ་འགྲིག་ཤག་སོ་ཡུས་ཕོར་ཆགས་ཤག་ཟེར་ཡག་ཅོག་ང་ཚོ་ད་ན་བ་དེ་འགྲིག་ཤག་ང་རང་སྐྱིད་ཏོག་གི་ན་ཚ་དེ་འདི་བསམ་བློ་གཏོང་ན། གཏོང་ཡ་དེ་བཟོ་ས་རེད་རོ། ང་ཚོ་མཚམས་མཚམས་ལ་ད་སོ་སོ་གི་ན་ཚ་གཏོང་ཡ་ད་ཨེ་འདྲས་ཀྱི་དཀའ་ངལ་བྱུང་བ་ཡིན་ན། ད་ཡིན་ན་ད་ཁོ་སྐྱེ་བ་སྔོན་མའི་གི་ལས་དེ་འདྲས་ཀྱི་ད་ལྟ་མྱོང་བསྡད་ཡོད། འདི་ལ་བརྟེན་ནས་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་མི་དགོས་པ་རྣམ་སྨིན་དེ་ད་ལྟ་མྱོང་བསྡད་ཡོད་བསམ་པ་ཡིན་ན་དེ་མྱོང་འོང་ས་རེད། ག་རེ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་མྱོང་བ་ཡིན་ན་ཁོ་ཚོ་གཏན་དུ་ནུས་པ་ཆུང་ཆུང་ཞིག་ཡོད་རེད་བ། ཨ་ནི་ཁོ་ཚོ་ལ་དེ་དཀའ་ངལ་མང་པོ་མྱོང་ཡ་ཅིག་ང་ཚོ་གི་ཆུང་ཆུང་ཅིག་མྱོང་བ་ཡིན་ན་དེའི་ཚབ་བྱེད་ཐུབ་ས་རེད། ང་ཚོ་གི་གཏན་དུ་མཐོན་པོ་ཞིག་ཆགས་བསྡད་ཡོད་རེད། འོ་དེའི་གི་ཁྱད་པར་འགྲོ་ས་རེད། རྒན་ལགས། ད་གོ་ཅེས་ལབ་དེ་ང་ཚོ་ནམ་རྒྱུན་ཁ་སྐད་ལ་ཨོ་ད་ང་འདི་མ་འགྲོ་ནི་གོ་ཆོད་སོང་ལབ་ཀྱི་ཡོད། འོ་འདི་ཆགས་པ་རེད། གོ་ཆོད་ཟེར་ཡ་དེ་རེད། ཕན་ཐོགས་ཀྱི་ཡོད། ཡུས་ཕུལ་ཟེར་ཡ་དེ་རེད། གོ་ཆོད། ཨ་ལས་དག་ཆ་འདི་ཆགས་པ་རེད། གཞན་པ་ནམ་རྒྱུན་ཁམས་པའི་ཁ་སྐད་ཞིག་ཏུ་གོ་ཆོད་ཟེར་དུས་དག་ཆ་དའུ་ག་ན་རོ་དགོས་ས་དགོས་འགྲོ་ད་ཅིག་ཅིག་མ་འདྲ་བ་ཞུ་བརྗོད་ན་བསམ་གོ་འདི་ག་ན་རོ་གོ་ཅེས་ལན། ལགས་ལགས། ཁྱོད་རང་ད་ཁ་ལ་ལབ་དེ་རེད་ཤག་ང་ཚོ་ཁ་ལ་དེ་འདྲ་ཡོང་མི་འདུག་གོ་ཆོད་ཟེར་ལབ་འདུག་ང་ཚོ་ཁྱོད་རང་གོ་ཆོད་ཟེར་འདྲ་ལབ་དེ་འདྲ་མ་གཏོགས་ཁྱོད་རང་ཁ་ལབ་འདུག་ཟེར། མ་རེད་མ་རེད། འདི་གོ་ཆོད་ཀྱི་དག་ཆ་དེ་ད་འདི་ལྟ་ར་བསམ་བློ་འཁོར་མི་འདུག་ཚར། དག་ཆ་དེ་ཧ་མ་གོ་ན་གོ་ཆོད་ལབ་དེ་མ་འདྲ་བ་ཞིག་ད་ང་ཚོ་དའུ་ག་ན་རོ་གོ་ས་གོ་ལབ་ཅོ་ར་འོ་འདི་འདྲ་རུ་ཞིག་ན་བསམ་སོང་ད་དག་ཆ་དེ། ཁོ་སྐྱིད་ཟེར་བ། ཁོ་སྐྱིད་ཟེར་བ་དེ་དེ་རེད་རོ། བའོ་ཅ་ད་སྐྱིད་ཟེར་ན་past tense ལབ་པ་རེད་དེ། Past tense ལབ། གོ་ཆུག་ཟེར་བ་ཡིན་ན་ཅ་ན་རོ་ཆུག་ད་ཆུག་ཟེར་བ་ཡིན་ན་ཨ་ནི་ད་ལྟ་བ་ད་ཕལ་ཆེར་དེ་དེ་རེད། སྐུལ་ཚིག་ཟེར་ཡ་ཅོ་ངེས་སོ། Imperative ཟེར་ཡ་ཅི་མེད། འོ་དེ་ལབ་པ་རེད། ཨ་ནི་གའོ་ཅ་ན་རོ་ཅུག་ད་ཅུག་ལབ་པ་ཅིག་རེད། ཕལ་ཆེར་ད་ལྟ་བ་ལ་ཅུག་ཟེར་དུས་གོ་ཆུག་གོ་སྐྱིད་ཟེར་འདས་པ་past tense ལབ། དེ་ག་རོ་རེད། ག་ན་རོ་གུ་ཟེར་གུ་ལབ་མ་རེད། གོ་ཆུག་ལབ་རེད། Useful ལབ་རེད། ལགས་ལགས་ཐུགས་རྗེ་གནང་། འོ་དེ་ཚིག་དེ་ཚོ་ཁྱོད་རང་ཚོ་ག་རེ་བྱས་པ་ཡིན་ན་ཚིག་རེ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 ་འདི་འདྲ་ཅིག་བསྒྱུར་ཐུབ་པ་ཡིན་ན་རོ། ཨ་ནི་ད་ལོ་གཅིག་གཉིས་ནང་ལོགས་ལ་འདི་འདྲའི་སློབ་ཁྲིད་འགྲོ་བསྡད་པ་དེ་གི་ཨ་ནི་བོད་པའི་གི་ཚིག་དེ་ཧ་ལས་པའི་གི་ཆུ་ཚད་དཔེ་ཕྱུག་པོ་ཆགས་རེད། དེའི་གཞུག་ལ་ཁྱོད་རང་ཚོ་དཔེ་ཆ་ག་རེ་ལྟ་བ་ཡིན་ན་ཀློག་ཐུབ་པ་ཆགས་རེད། ཨ་ནི་བོད་ཡིག་གི་དོན་དག་གང་ག་མགོ་ཚོས་བསྡད་ཆོག་ཆགས་རེད། ཚིག་དེ་གི་གོ་བ་ཡིན་ན། དཀའ་ངལ་ཆེ་ཤོས་ནང་གི་ཆེ་ཤོས་དེ། དཔེ་ཆ་མ་གོ་བ་དེ་དཀའ་ངལ་ག་ནས་ཡོང་རེད་ཟེར་ན་ཚིག་མེད་དྲགས་ནས་གོ་གི་ཡོད་མ་རེད། ཚིག་དེ་གང་ག་དེ་གོ་རྟོགས་ཏག་ཏག་ཅིག་ཡོད་པ་ཡིན་ན་གང་ག་གོ་འགྲོ་གི་རེད། ཆ་ཚང་ད་གནད་འགག་ཏིས་ཏིས་གནད་འགག་དེ་ཚོ་ཆེ་ས་ཆེ་ས་དེ་ཚོ་མཁས་པ་སྐད་གྲགས་ཆེ་ག་ཆེ་ག་དེ་ཚོ་གི་འདི་ལ་ཀྱེ་ང་ཉན་དགོས་འདུག་ད་ཏིས་ཁྱད་མཚར་ཞིག་འདུག་ད་དེ་གཟབ་གཟབ་ཨ་དེ་གཅིག་པུ་ཉན་ན་འགྲིག་རེ་རེ་རེ་གཉིས་ད་ཚིག་ངེས་པར་དུ་འཇོག་དགོས་རེད། ཁྱོད་རང་ཚོ་ཚིག་རེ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 ་གཏོང་ཡ་ཡོད་མ་རེད། དེ་རིང་ཅིག་དྲི་བ་ཅིག་གཏོང་ཡང་ངེས་མ་སོང་ན། དུས་རྗེས་མ་ཅིག་དྲི་བ་ཅིག་དང་དུས་རྗེས་མ་དྲི་བ། དེ་འདྲའི་མ་གཞི་ཚིག་ཁ་ཤས་ནི་ཚར་10་ལྟ་བ་ཡིན་ན་ངེས་མི་འདུག་ཚིག་ཁ་ཤས་ནི་ཚར་གཅིག་ལྟ་དུས་ངེས་འགྲོ་འདུག་ད་གོ་ད་ཡོད་ཅག་ཡོད་ཅག་ཡོད་ཅག་བྱས་བསྡད་པ་ཡིན་ན་ངེས་འགྲོ་རེད། དགེ་བཤེས་ལགས། ད་ག་རེ་ཟེར་དགོས་རེད། ད་ལྟ་འདི་སྒང་དེ་ལབ་པའི་འདི་ལ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་ག་རེ་ཟེར་ཚབ་ལ་ཨ་ནི་ཚེ་འདིར་ནད་ཀྱི་ནང་ཨེ་འདྲ་བྱས་པ་ཡིན་ན་གོ་ཆོད་འགྲོ་གི་རེད་ཟེར་བརྗོད་རོགས། འོ་འདི་ལ་དཔེ་མཚོན་འདྲ་པོ་འདི་དཔེར་ན་མི་གཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་སྲོག་བཅད་དགོས་ཡ་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ན་ཁོ་དེ་རིང་བསད་ཡ་ཡིན་པ་ཡིན་ན། ཁོ་ལ་གཅིག་ཡར་མར་བྱས་ནས་གུ་ཡངས་འདྲ་པོ་ཅིག་རག་བྱས། སྲོག་རང་བཅད་མ་དགོས་པ་བྱས་ཁོ་ལ་ལག་པ་བཅད་བྱས་ཨ་ནི་ཁོ་ཚེ་ཐར་བཏང་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། འོ་འདི་འདྲ་འདྲ་པོ་ཅིག་དཔེ་རུ་བཞག་པ་ཡིན་ན། ག་རེ་ཟེར་ན་ཁོ་ཚེ་ཕྱི་མ་རྣམས་སུ་དམྱལ་བ་ལ་སོགས་པ་འདི་འདྲའི་འགྲོ་གི་ཡོད་རེད་དེ། ད་ཚེ་འདི་གི་སྡུག་བསྔལ་ནད་འདྲ་པོ་ན་བྱས་འདི་གི་གོ་ཆོད་འགྲོ་གི་ཡོད་རེད། དེ་རེད་དེ། དེ་རེད་དེ། ད་འདི་འདི་ལ་དཔེ་དེ། སྤྱི་ཚོགས་ད་ལྟའི་གི་སྤྱི་ཚོགས་ནང་ལ་མཉམ་དུ་འགྲོ་བསྡད་པའི་སྐབས་ལ་ད་ལྟའི་ས་འདི་སྐད་ཆ་བཤད་པ་ཡིན་ན་སེམས་སྟེང་ནས་དཀའ་ངལ་ཡོད་ཀྱོག་བྱང་རྒྱལ་ཟེར་དགོས་ན་བསམ་བློ་གཏོང་ཞེ་པོ་མི་ཤེས་མཁན་དེ་ཚོ་མཚམས་མཚམས་ལ་འདི་ཚོ་གི་སྟེང་ནས་དཔེ་ཕན་ཡོང་ས་འདུག་ད་ལྟ། ག་རེ་ཟེར་ན་ཁྱོད་རང་ད་ལྟ་སྡུག་པོ་མྱོང་བསྡད་ཡ་དེ་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་མྱོང་ཡག་ད་དེའི་གི་ཚབ་གི་འགྲིག་འགྲོ་གི་རེད། ཨ་ནི་ཁྱོད་རང་ཟེར་ལབ་པ་ཡིན་ན་ད་སྐྱེ་བ་ཕྱི་མ་ལ་ཁས་ལེན་མཁན་གཅིག་ལ་རོ། སྐྱེ་བ་ཕྱི་མ་ཁས་ལེན་མཁན་གཅིག་ལ་རོ། སྐྱེ་བ་ཕྱི་མ་ཁས་ཁྱོན་ནས་མ་ལེན་མཁན་གྱི་ཐུག་སོང་བ་ཡིན་ན། ད་སྐྱེ་བ་ཕྱི་མ་ཟེར་ན་ཁས་སྐྱེ་བ་ཕྱི་མ་ཁས་ཏོག་ཙམ་མ་ལེན་ན་འགྲིག་ཡོད་མ་རེད། སྐྱེ་བ་ཕྱི་མ་ཁས་ཏོག་ཙམ་ལེན་བསྡད་མཁན་གྱི་ན། ད་བྱེད་ཡག་ཞེ་པོ་ཞེ་པོ་ཡོད་མ་རེད། ཁྱོད་རང་ང་གཅིག་པུ་ག་རེ་ཡིན་ན་ཟེར་ཟེར་འདྲ་བོ་འདི་ལབ་བསྡད་འདུག་གཞོན་སྐྱེས་དེ་ཚོ་དེ་འདྲའི་ལབ་མཁན་མང་པོ་འདུག་ང་གཅིག་པུ་དེ་འདྲའི་ག་རེ་ཡིན་ན། ང་འདི་འདྲའི་དཀའ་ངལ་འཕྲད་དགོས་ག་རེ་ཡིན་ན། གཞན་དག་སུ་གཅིག་ལ་ང་དང་གཅིག་པ་ངོ་མ་གཅིག་གིས་ཁོ་ཚོ་ནི་ལམ་འགྲོ་དཔེ་སྐྱོ་འདུག་ང་ག་རེ་ཡིན་ན་ཟེར་ཨེ་འདྲའི་ལབ་ནས་དེ་ནས་ད་ང་ཆོ་མི་འདུག་ཡུ་སི་ལེ་སི་རེད་ཤག་ཟེར་མཁན་ཨེ་འདྲའི་འདུག་ད་དེ་བྱེད་ཡ་ཡོད་མ་རེད། མི་རེ་རེ་གི་ལས་རེ་རེ་འཁྱེར་དུ་ཡོད་རེད། སྐྱེ་བ་སྔོན་མ་དེ་བྱས་ས་རེད། ད་ཁྱོད་རང་ལ་ནོར་འཁྲུལ་སྐྱེ་ཡོད་མ་རེད། ཁྱོད་རང་གིས་དཀའ་ལས་རྒྱབ་ཡ་རྒྱབ་ཚར་རེད། ད་ལྟ་སློབ་སྦྱོང་བྱེད་ཡ་བྱས་ས་རེད། ལས་ཀ་ལས་ཡ་ལས་ས་རེད། ག་རེ་ཡིན་པ་དེ་བྱས་ས་རེད། ད་ཁྱོད་རང་གིས་བྱས་བཞག་ཆོག་དེ་སྐྱེ་བ་རྗེས་མ་མ་མྱོང་ཡ་རེད། ད་ད་ལྟ་དཀའ་ངལ་དེ་ཁྱོད་རང་ལ་ག་གེ་སྐྱེ་དེ། ཁྱོད་རང་ལ་ལབ་ཡ་ག་གེ་ཡོད་མ་རེད། ད་ག་རེ་རེད་ཟེར་ན་སྐྱེ་བ་སྔོན་མ་དེ་གི་ནོར་འཁྲུལ་གང་ག་དེ་བྱས་ས་རེད། ད་དེ་ནི་ཁྱོད་རང་བྱེད་ཡ་ཅི་ཡོད་མ་རེད། ཁོ་སྔོན་མ་སྔོན་མ་བྱས་ཚར་རེད། ད་ཁོ་དེ་མྱོང་དགོས་རེད་ཟེར་བ་ཡིན་ན། ཏོག་ཙམ་ཡང་སེམས་ཏོག་ཙམ་ལྷོད་ལྷོད་འགྲོ་ཡོད་པའི་བཟོ་འདྲ་བོ་དེ་འདྲ་ཡོང་འདུག་ག་རེ་ཟེར་ན་གཞན་མ་གཏོགས་ངས་ཁྱོན་ནས་འཇོན་མི་འདུག་ད་ང་ག་རེ་དྲག་དྲག་བྱས་ན་སྡུག་ཐོག་ཅོང་ཅོང་ཆགས་འགྲོ་གི་འདུག་ཡག་ག་བྱེད་ཆོག་གང་ག་སྡུག་ག་ཆགས་འགྲོ་གི་འདུག་ང་རང་ང་རང་ཆོས་ཞེ་དྲག་མཐོང་མི་འདུག་འཛམ་བུ་གླིང་འདི་ལ་བསྡད་ནས་ཆོས་ཞེ་དྲག་མཐོང་མི་འདུག་ཟེར་མཁན་ཡོད་འདུག་བ། དེ་འདྲའི་གི་གཞོན་སྐྱེས་དེ་འདི་འདྲའི་ལབ་དུས་དེ་ལབ་ཡ་ཡོད་མ་རེད་ཟེར། ཁྱོད་རང་ད་དེ་ཁྱོད་རང་ཅིག་ཚེ་འདི་ལ་ཁྱོད་རང་ཁྱོད་རང་གི་ཅིག་འདི་ལ་སྙིང་པོ་མི་འདུག་ཆོ་མི་འདུག་བསམ་པ་ཡིན་ན་སྐྱེ་བ་རྗེས་མ་གཅིག་ལ་མྱོང་ཡ་ཡིན་པ་རེད་ཟེར། དེ་ལས་ད་ལྟ་མྱོང་བཞག་པ་ཡིན་ན་ཨ་ནི་ཁོ་གཙང་མ་ཆགས་འགྲོ་གི་ཡོད་རེད། ཁོ་འདི་མེད་པ་ཆགས་འགྲོ་གི་ཡོད་རེད་ཟེར་ལབ་དུས་ཡང་དེ་ཏོག་ཙམ་བསམ་བློ་གཏོང་ས་སླེབས་ཡོད་པའི་བཟོ་འདྲ་བོ་འདུག་ག་རེ་ཟེར་ན་སྤྱི་ཚོགས་ནང་ལ་ཁྱོད་རང་ཚོ་འགྲོ་བསྡད་པའི་སྐབས་ལ་ད་ཆོས་མང་པོ་ཅིག་བྱུང་ཟེར་དུས་ལས་ཀ་ལས་རོགས་རེད། གཡས་གཡོན་རེད། ཏོག་ཙམ་ཏོག་ཙམ་ཆོས་སྐོར་ལ་ཤེས་པ་ཡིན་ན་ཡང་ཁ་ཤས་ལ་ཕན་ཐོགས་འགྲོ་གི་རེད། བསམ་བློ་གཏོང་སྟངས་ཀྱི་སྟེང་ནས་དེ་འདྲའི་གི་མང་པོ་ཐུག་ཡ་ཡིན་རེད་ཤག་ཁྱོད་རང་ཚོ་ཐུག་ཡ་ཡིན་རེད་ཤག་དེ་འདྲའི་གི་འོ་དེ་འདྲའི་རེད་ཤག་དགེ་ལགས། ད་ལྟ་བཟོད་པའི་ཉམས་ལེན་ལ་ཁོང་ཁྲོ་ལངས་མཁན་དེ། ཁོང་ཁྲོ་ལངས་མཁན་དེ་སོ་སོའི་དགྲ་གཅིག་པོ་ལ་བཞག་ཡ་མ་རེད་བ། ག་འདྲ་བྱས་ནས་ད་ལྟ་དྲི་བ་དེ་ཏིས་པར་སོ་ནལ་འདྲ་བོ་ཆགས་ཀྱི་འདུག་ག་རེ་བྱས་ནས་ཞུས་ན་རོ། ད་ང་རང་འདྲ་བོ་ལ་བཞག་ན་ཕྱི་ལོགས་ལ་བཟོད་པ་སྒོམ་ག་ལ་བར་ད་རླུང་ལངས་མཁན་འདྲ་བོ་ཞེ་དྲག་དམིགས་བསལ་དེ་འདྲའི་ད་གལ་དེ་འདྲའི་ཚོར་བ་རོ་བྱུང་མ་སོང་རོ། ད་ཡིན་ནའི་བཟའ་ཚང་བར་ལ་མཚམས་མཚམས་འདྲ་ཡང་སེ་ཡང་སེ་རླུང་ལངས་ཡ་དེ་འདྲ་ཡོང་གི་འདུག་ཨ། ཨ་ནི་འདི་ལ་ཡང་ག་འདྲས་བསམ་བློ་ག་འདྲས་བཏང་དགོས་རེད། Like ག་འདྲས་ཞུ་བར་ད་ཁྱད་མཚར་ཤེས། འདི་རེད་ད། འབྲེལ་བ་ཁྱོན་ནས་མེད་ཆོག་ཅེས་ལ་ཁོང་ཁྲོ་ལངས་མ་རེད་དེ། ཁོ་ལངས་དགོས་རྒྱུ་མཚན་ཅི་ཡོད་མ་རེད། ག་རེ་བྱས་ནས་ཁོང་ཁྲོ་ལངས། ཨ་ནི་མི་ཕ་ཕྱོགས་མི་དེ་ཁྱོད་རང་ལ་འབྲེལ་བ་ཅི་མེད་ན་ཁྱོད་རང་ག་རེ་བྱས་ནས་ཁོང་ཁྲོ་ལངས་དགོས་རེད། ལས་ཀ་ནི་མཉམ་དུ་བྱེད་དགོས་མ་རེད། དཔེ་ཆ་ནི་ཤེར་བྱེད་དགོས་མ་རེད། ཨ་ནི་སྐད་ཆ་ནི་ལབ་དགོས་མ་རེད། ཕ་ཇོ་དེ། ཆོ་མེད་ཅག་རྐྱང་རྐྱང་བྱེད་བསྡད་པ་ཡིན་འདུག་ན་ག་འདྲས་འདུག་ཟེར་ན་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལབ་ཤོག་ད་གནད་འགག་ཅི་ཡོད་མ་རེད། ཁོ་དཔེ་ཡག་པོ་ཡོད་ན། ཁོ་དཔེ་ཡག་པོ་རེད་ལབ་ཤོག་དཔེ་ཡག་པོ་མི་འདུག་ན་དཔེ་ཡག་པོ་རེད་ལབ་ཤོག་ད། ཁྱོད་རང་འབྲེལ་བ་ཅིག་ཆགས་ཡོད་མ་རེད་དེ། འདི་གི་ཁོང་ཁྲོ་ལོག་མ་རེད། ཁ་ཅིག་ནང་ལོགས་ཁོང་ཁྲོ་སྐྱེ་ལོག་མ་རེད། ཁོ་རང་ཕ་གི་ལ་ལས་ཀ་དེ་བྱས་ན་གཟབ་གཟབ་ཅིག་མ་བྱས་པ་ཅིག་མ་ཡིན་པ་ཅིག་བྱས་བསྡད་ཡོད་བྱས་བསྡད་འདུག་བ་ཡིན་ན་རོགས་ཁོ་རང་བྱས་བསྡད་འདུག་བ་ཡིན་ན། ཨ་ནི་འདི་ལ་དེ་ཁོང་ཁྲོ་སྐྱེ་ལོག་མ་རེད། ཁོ་རང་ཁོ་རང་ཁ་ཅིག་ཅིག་དེ་ཁོ་དེ་ང་ལ་ད་ཞུ་ཞུ་ངའི་ལམ་ནས་ཉན་ཉན་གི་མ་རེད། ཨ་ནི་ཁོ་རང་ཁ་ཅིག་ད་ཅིག་ད་ཙ་ཨ་ནི་ག་འདྲས་འདུག་བ་དྲིས་སོང་ད་ད་འདྲས་ཤག་འདྲས་ཤག་ངས་དེ་ད་འདྲས་ཤག་བསམ་འདུག་ཟེར་ཡ་ཡོད། འོ་དེ་འདྲས་ད་སོ་སོ་དང་འབྲེལ་བ་ཡོད་ཅོག་དེ་ལ་སུ་ཡིན་ན་རེད་རོ། ཁོང་ཁྲོ་མང་ལོང་རེད། སྤུ་གུ་དེ་ཚོ་ཕ་མ་ལ་ཁོང་ཁྲོ་མང་ལོང་རེད་རོ། ཨ་ནི་སོ་སོ་ག་ཚད་ས་བརྩེ་བ་ཆེ་བ་ཡིན་ན་དེ་ཁོང་ཁྲོ་མང་ལོང་རེད། ག་རེ་ཟེར་ན། ཁོ་འདི་ཅིག་བྱས་ན་བསམ་བསམ་ཅིག་ད་སོ་སོ་བྱས་ན་བསམ་བསམ་ཅིག་མ་བྱས་རོ། ད་ཆོ་ག་ཡོད་དེ་མ་བྱས་ཏག་ཏག་རོ། འདི་ཅིག་བྱས་ན་ཏག་ཏག་རེད། ད་དེ་འདྲས་ཅིག་ཆོ་ག་ཡོད་རོ་བསམ་བསམ། ད་ཡིན་ན་ཡང་སོ་སོ་གིས་ཅིག་ཁྱོད་རང་ཅིག་ཡིན་ཟེར་ན་ཡོང་ཡོང་གི་མ་རེད། ག་རེ་ཟེར་ན་སོ་སོ་ཕ་འདི་འདྲས་ཅིག་ཡོད་རོ། ངེད་ཚོ་ཕ་ཡུལ་གྱི་དཔེ་ལ་འདི་འདྲས་ཅིག་ཡོད་རེད། ཁྲིད་ལ་བལྟས་ན། གླེན་པ་མཁས་ཟེར། ལག་ལ་བཞག་ན་མ་ཚོགས་འདུག་ཟེར། ག་རེ་ཟེར་ན་མི་གཅིག་ལས་ཀ་ལས་ས་ལྟ་བལྟས་པ་ཡིན་ན་ཞོ་མགོ་ཚུགས་བལྟས་ཆོག་འདྲ་བོ་ཡོད་རེད། མི་སུ་དང་སུ་ཡིན་ན་དེ་འདྲས་བྱས་ན་ཏག་ཏག་རོ། དེ་མ་བྱས་ན་ཏག་ཏག་རོ། དེ་མི་གླེན་པ་ཟེར་བ་གྱོང་པོ་སྐྱེ་དགོས་མ་རེད་ལབ་པར། ག་རེ་ཟེར་སློབ་སྦྱོང་དགོས་མ་རེད། གྱོང་པོ་ད་ད་ག་སྟ་དེ་ན་མཁས་པ་རེད་ལབ་པར། ག་ག་ཞོ་མཁས་པ་ཡོད་རེད་ལབ་པར། ག་ག་སོ་སོ་ལག་པ་ཅིག་བཞག་ཅིག་བྱེད་བཅུག་པ་ཡིན་ན་ཨ་ནི་དེ་ཡོང་གི་མ་རེད་ལབ་པར། ད་དེ་ལ་འདི་རེད། སོ་སོ་གི་ག་རེ་དང་ག་རེ་ཅིག་ད་སོ་སོ་གི་ཐག་ཉེ་བོ་ག་ཚད་ས་སུ་ཡོད་པ་ན་དེ་མང་ཁོང་ཁྲོ་ལོང་རེད་ད། ད་དེ་ཁོང་ཁྲོ་མང་ལོང་རེད། དེ་སོ་སོ་རེ་བ་ཆེ་ཡོད་དེ་ལ། རེ་བ་ཆེ་ཡོད་པ་ཡིན་ཙང་ཁོང་ཁྲོ་ལོང་རེད། རེ་བ་སྐྱེ་མེད་ཀྱོག་མི་ཅིག་ཡིན་ན་ཁོང་ཁྲོ་སྐྱེ་ལོང་མ་རེད། ཁོ་རང་གི་ག་རེ་བྱས་པ་ཡིན་ན་སྐྱེ་ཁོང་ཁྲོ་ལོང་མ་རེད་དེ་ལ། འདི་རྒྱལ་བ་རིན་པོ་ཆེ་སྔོན་མ་དེ་ཅིག་གསུངས་འདུག་དབྱིན་ཇི་ཅན་གྱི་དྲི་བ་ཅིག་གཏོང་བྱ། ང་འཛམ་བུ་གླིང་འདིའི་སྟེང་ལ་ཁོང་ཁྲོ་ལོང་ཆེ་ཤོས་ད་ཨ་མ་ལ་ཁོང་ཁྲོ་ལོང་འདུག་ལབ་བྱ་ང་། འཛམ་བུ་གླིང་འདིའི་སྟེང་ནས་གཞན་པ་གང་གི་ནང་ལ་ཁོང་ཁྲོ་ལོང་ཆེ་ཤོས་ད་ཨ་མ་ལ་ཁོང་ཁྲོ་ལོང་འདུག་ལབ་བྱ། གཞན་པ་ཁོང་ཁྲོ་ལོང་མི་འདུག་ལབ་བྱ་ང་། དེ་ནང་བཞིན་གྱི་སུ་གཅིག་ལ་ཁོང་ཁྲོ་ལོང་མི་འདུག་ལབ་བྱ། ག་རེད་ལབ་བྱ། དེ་ད་རོ་རེད་ལབ་བྱ། ཁྱོད་རང་གི་འཛམ་བུ་གླིང་འདིའི་སྟེང་ནས་རེ་བ་རྒྱབ་ཆེ་ཤོས་དེ་ཨ་མ་རེད་ལབ་བྱ། དེ་ཡིན་པ་ཡིན་ཙང་ཁྱོད་རང་ཁོང་ཁྲོ་མང་ལོང་ཡོད་རེད་ལབ་བྱ། ཨ་མས་གི་ཁྱོད་རང་འདོད་པ་ནང་བཞིན་གྲུབ་ཐུབ་མ་རེད་ལབ་བྱ། ག་རེ་འདོད་པ་ཡོད་པ་དེ་ཨ་མས་གི་གྲུབ་ཐུབ་མ་རེད་ལབ་བྱ། དེ་ཡིན་པ་ཡིན་ཙང་ཨ་ནི་ཁོང་ཁྲོ་མང་བ་དེ་ལོང་དགོས་པའི་རྒྱུ་མཚན་དེ་རེད་ཟེར་བཟོ་བྱ། དེ་འདྲ་བོ་ཞུ་ཡོད་རེད། ཧ་ལས་པའི་འདྲ་བོ་ཡོད་རེད། སོ་སོ་གི་དེ་ཅིག་འདི་བྱས་ན་འདི་བྱེད་དགོས་བསམ་བསམ་ཡོད་ན་ཨ་ནི་མང་ཆེ་ཤོས་ཀྱི་ཁོང་ཁྲོ་ལོང་རེད་དེ་ལ། ད་སོ་སོ་གི་ལྟ་བལྟས་ན་དེ་ལས་སླ་མདོག་ཁ་པོ་ཞུ་ཡོད་རེད་པ། ལྟ་བལྟས་པ་ཡིན་ན་ད་ཁོ་ཅིག་ཕི་བྱས་བཞག་ན་ཏག་ཏག་རེད་འདུག་བསམ་བསམ། དེ་ལབ་བཞག་ན་ཏག་ཏག་རེད་འདུག་བསམ་བསམ། ཨེ་འདྲས་མ་བྱས་ན་ཏག་ཏག་ད་དེ་བོ་ཡོད། སོ་སོ་དངོས་སུ་ལས་དུས་ང་ཚོ་ལས་ཀ་ལས་དུས་ཨེ་འདྲས་ཡོད། མི་ག་ག་ཅིག་ལས་ཀ་དཀའ་ལས་ཁག་པོ་འདྲ་བོ་བྱུང་ན་ང་ཡིན་ང་ཡིན་ང་ཡིན་ཚོགས་ཁ་ཞུ་བྱ་ཡོད། ཨ་དེ་རེ་བོ་བྱས་ཏེ་ཅིག་ལབ་དེ་ལས་ཀ་དེ་ཅིག་ལས་བཅུག་ན་ག་གི་ཅིག་བྱེད་མ་ཐུབ་ཆོག་སུ་ཡོད། འོ་དེ་འདྲས་རེད། འོ་དེ་འདྲས་བྱས་ནས་བསམ་བློ་གཏོང་ཡ་རེད། ད་གང་ག་དེ་ལ་ཅིག་འདི་ཙམ་ཅིག་ང་རང་ལྟ་བལྟས་པ་ནང་བཞིན་ཨ་ནི་ཕར་ཕྱོགས་ཀྱི་ལས་ཐུབ་མ་རེད་བསམ་པའི་གི་བསམ་བློ་དེ་གཏོང་ཡ་རེད། ང་རང་ལྟ་བལྟས་པ་ཡིན་ན་ལས་སླ་བོ་འདྲ་ཡོད་རེད། དེ་ཡིན་ན་ཡང་ད་དེ་ནང་བཞིན་ཅིག་ཡོང་གི་མ་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་མིའི་གི་རང་བཞིན་རེད་རོ། ག་སྲིད་ས་ག་སྲིད་ས་མཉམ་དུ་དེ་མང་བ་ཡིན་ན་དེ་སྲིད་ས་སྐྱོན་མཐོང་གི་རེད། ད་དེ་མིའི་རང་བཞིན་རེད། ད་དེ་མིའི་རང་བཞིན་རེད། མི་སུ་དང་སུ་ཡིན་ན་རེད་ད། དང་པོ་མཉམ་དུ་བསྡད་པ་ཡིན་ན་མི་གཅིག་ངོ་མ་ཤེས་པ་དང་འདྲིས་མེད་ཕྱོགས་ཀྱི་མཉམ་དུ་བསྡད་པ་ཡིན་ན་དཔེ་ཡག་པོ་ཡོད་རེད། ཕར་ཕྱོགས་དེ་ཡིས་གཟབ་གཟབ་བྱས་ཏེ་རེད། སོ་སོས་གཟབ་གཟབ་བྱས་ཏེ་རེད། ཨ་ནི་ག་སྲིད་ས་སུ་ཟླ་གཅིག་སོང་ན་དེ་ལས་ཏོག་ཙམ་འགྲོ་རེད། ལོ་གཅིག་སོང་ན་དེ་ལས་ཏོག་ཙམ་འགྲོ་རེད། ལོ་གཉིས་སོང་ན་དེ་ལས་ཏོག་ཙམ་འགྲོ་རེད། ག་སྲིད་ས་ཚོ་མཉམ་དུ་བསྡད་པ་ཡིན་ན་ཨ་ནི་གྱོང་མང་མང་མཐོང་རེད། ང་གྱོང་ཞེ་པོ་རག་སོང་། ད་ང་ད་གྱོང་ཞེ་པོ་རག་སོང་བསམ་བསམ་འགྲོ། ཡ་ད་རྒྱབ་འདྲེ་མ་རྒྱག་ན་ད་ཤག་ཤག་ད་ཤག་ཤག་ཡིན་ན་ང་གྱོང་ད་ཞེ་པོ་རག་སོང་བསམ་བསམ་བྱས། དེ་མི་ལྷན་སྐྱེས་རེད། དེ་ཡིན་པ་ཡིན་ཙང་ནང་ཆོས་ཀྱི་ནང་ལོགས་ལ་བདག་འཛིན་ཟེར་བ་དེ། གཅེས་འཛིན་ཟེར་བ་དེ་ཐུག་ས་དེ་ལ་ཐུག་ཡོད་རེད་ལབ་འདུག་ག་རེ་ཟེར་ན། གཅེས་འཛིན་ཟེར་བ་དེ་གིས་མཐོང་བཅུག་ཡོད་མ་རེད། བདག་འཛིན་ཟེར་བ་དེ་མཐོང་བཅུག་ཡོད་མ་རེད། གཞན་དག་གི་སྐྱོན་གྱི་ཆ་མ་གཏོགས་པ་ལ་ལེགས་པའི་ཆ་དེ་མཐོང་བཅུག་ཡོད་མ་རེད། ག་རེ་ཟེར་ན་ཕྱོགས་གཉིས་ཀ་ལ་ལྟ་དགོས་ཡོད་རེད། དེ་མཐོང་བཅུག་མ་རེད། ག་རེ་ཟེར་ན་སོ་སོ་རྩ་ཆེན་པོ་དེ་འཛིན་པའི་གི་བློ་དེ་ཤུགས་ཆེན་པོ་སླེབས་འོང་དུས་ཕར་ཕྱོགས་དེ་གི་ལེགས་པའི་གི་ཆ་ཁྱོན་ནས་མཐོང་མ་རེད། ཕར་ཕྱོགས་དེ་གཅིག་གཅིག་བྱས་མ་སོང་། གཉིས་གཉིས་བྱས་མ་སོང་། གསུམ་གསུམ་ལངས་མ་སོང་། ང་གྱོང་རག་སོང་། དེ་འདྲའི་རྐྱང་རྐྱང་བསམ། དེ་ག་རེ་ཟེར་ན་གཅེས་འཛིན་ཟེར་བ་དེ་རེད་ལབ། ད་ལྟ་འགྲོ་བ་མི་གང་ག་རེད། ཆ་ཚང་དེ་པར་སོ་ནལ་གང་མ་རེད། གང་ག་རེད། ཆ་ཚང་རེད། ཡོངས་རྫོགས་པ། རླུང་ལངས་ཡས་འདི་རྐྱེན་སོ་སོ་རེད། སོ་སོའི་རྐྱེན་རེད། ད་དེ་རླུང་ལངས་ཡ་དེ་མེད་པ་བྱེད་ཡ་དེ་ཐབས་ཤེས་ཡག་ཤོས་ཡག་ཤོས་དེ་སོ་སོ་ལ་སྐྱོན་ཅིག་མཐོང་དགོས་ཡོད་རེད། རླུང་ལངས་ཡ་མ་བཅུག་པ་ལ་སོ་སོ་ལ་སྐྱོན་ཅིག་མཐོང་དགོས་རེད། སོ་སོ་ལ་སྐྱོན་ཅིག་མཐོང་བ་ཡིན་ན། གཅེས་འཛིན་ཟེར་བ་དེ་སོ་སོ་ལ་ཧ་ལས་པའི་གི་འདི་ཡོད་རེད། སོ་སོ་ལ་འདི་དཔེ་རྩ་ཆེན་པོ་འཛིན་བསྡད་ཀྱི་རེད། སོ་སོ་ལ་སྐྱོན་ཅིག་མཐོང་བ་ཡིན་ན། ཨ་ནི་རླུང་དེ་ད་ག་རང་མེད་པ་ཆགས་འགྲོ་རེད། རླུང་དེ་གཅེས་འཛིན་ལ་བརྟེན་ནས་ཡོང་བ་རེད། ག་འདྲ་རེད། ཨེ་འདྲ་ཅིག་རེད་ད། མི་གཅིག་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་བྱས། དཔེར་ན་ད་དེ་འདྲ་རེད་ད། ང་ཚོ་ཕ་ལ་ང་ཚོ་དུས་ཚོད་ཅིག་ལ་འཛོམས་དུས་ཀྱི་བཟོ་བྱས། ཆུ་ཚོད་དང་པོ་ལ་ཕ་ལ་འཛོམས་ཡག་ཡིན་ལབ་ཀྱི་རེད་བ། ད་འཛོམས་ཡག་ཡིན་གྱི། ད་ང་རང་གི་དྲན་དུས་ཆུ་ཚོད་12ལ་ཡིན་དྲན་ནས་ང་ཕ་སླེབས་བསྡད་པ་ཡིན་ན། ང་ཕ་སླེབས་བསྡད་ན་ཁོང་ཁྲོ་ཞེ་པོ་ལངས་རེད་ད། ང་ཧ་ལས་པའི་ཁོང་ཁྲོ་ལངས་རེད། ཆུ་ཚོད་12ལ་འཛོམས་དུས་ཅིག་ཏུ་ཁོ་སླེབས་མི་འདུག་ད། ཁོ་ག་རེ་བྱས་ནས་སླེབས་ཡོད་མ་རེད། ངས་ད་ང་དཔེ་ཀྱི་འདི་འདྲའི་འདྲ་བོ་སྣང་མེད་ཁོ་རང་གཏོང་བྱས་ནས། ང་ཁྱོད་ངས་ཆུ་ཚོད་12ལ་འཛོམས་དུས་བཟོ་ཡིན་པ། ཁོ་ཆུ་ཚོད་དང་པོ་གཞི་ནས་སླེབས་ཡོད་རེད་ད་དྲན་ནས། དཔེ་ཧ་ལས་པའི་ཁོང་ཁྲོ་ཆུ་ཚོད་གཅིག་སུ་གོ་བཅུག་པ་ཡིན་ན་ཁོང་ཁྲོ་མེ་འབར་གི་རེད། དེ་ཁྱོད་རང་རེད་ད། ངའི་ལབ་མེད་ད། ཆུ་ཚོད་དང་པོ་ལབ་མཁན་ཁྱོད་རང་རེད་ད་ཟེར་བ་ཡིན་ན། ད་རུང་ཁོང་ཁྲོ་མེད་པ་ཆགས་རེད། ནོར་འཁྲུལ་སོ་སོ་བྱས་པ་དང་མཐོང་འོང་ར་དེ། ཁོང་ཁྲོ་ད་རུང་མེད་པ་ཆགས་རེད་ད། ལྷུག་འགྲོ་གི་རེད། ག་རེ་ཟེར་ན། དང་པོ་ཁོང་ཁྲོ་མེ་འབར་དུ་ཡོད་རེད། དེ་མ་གཏོགས་ཆགས་དུས་ཆུ་ཚོད་གཅིག་སུ་ཕ་ལ་གོ་བཅུག་བཞག་ན། གནམ་གཤིས་གྲང་མོ་འོ་ས་ཅེར་ཅེར་གོ་བཅུག་བཞག་ན། ཁོ་ཆུ་ཚོད་དང་པོ་ལ་བྱས་ནས་ལ་ང་ཆུ་ཚོད་12ལ་སླེབས་ཡོད་ད། ཆུ་ཚོད་དང་པོ་བར་དུ་ག་རེ་བྱས་ནས་སླེབས་ཡོད་མ་རེད། ང་ཆུ་ཚོད་གཅིག་གོ་ཡིན་ད་ཟེར་ཞེ་པོ་ངར་ཁ་བྱས་པ་ཡིན་ན། ཆུ་ཚོད་དང་པོ་ལབ་མཁན་ཁྱོད་རང་རེད་ད་ཟེར། ངས་ཆུ་ཚོད་དང་པོ་ལ་ཤོག་ལབ་ཀྱི་མ་བྱུང་ད་ཟེར། ཆུ་ཚོད་12ལ་ཤོག་ལབ་ཀྱི་མ་བྱུང་ད། ངེད་གཉིས་འཛོམས་དུས་དེ་ཆུ་ཚོད་12ལ་དང་པོ་ལ་བཟོ་རེད་ད་ཟེར། ཁྱོད་རང་གིས་ལབ་ཀྱི་ཆུ་ཚོད་དང་པོ་ལབ་མཁན་ཁྱོད་རང་རེད། 12སླེབས་མཁན་ཁྱོད་རང་རེད་ད་ཟེར། ནོར་འཁྲུལ་གང་ག་བྱེད་མཁན་ཁྱོད་རང་རེད་ད་ཟེར། དང་པོ་ལབ་མཁན་ཁྱོད་རང་རེད། 12སླེབས་མཁན་ཁྱོད་རང་རེད། དེ་ཁྱོད་རང་ཁྱོད་རང་གི་ནོར་འཁྲུལ་བཟོ་ར་མ། ང་ལ་ག་གེ་ཀྱང་འབྲེལ་བ་མེད་ཟེར་བ་ཡིན་ན། ད་རུང་ཁོང་ཁྲོ་མེད་པ་ཆགས་རེད། སོ་སོ་ལ་ཁོང་ཁྲོ་ལངས་པ་རེད། དངོས་གནས་བྱས་ན་སོ་སོ་ལ་ཁོང་ཁྲོ་ལངས་དགོས་འདུག་ད། ལངས་མ་རེད། ལྷུག་ལྷུག་ཆགས་རེད། གང་ལྟར་གང་ལྟར་ལབ་རེད། ཨ་ནི་ཞེ་སྡང་སྐད་ཆ་ལབ་ཡག་འོ་ཅོ་ལབ་རེད། རེད་མ་རེད། ཡིན་ས་རེད། ད་གཅེས་འཛིན་དེ་ངོ་ཤེས་འཕྲོད་པ་དང་རྒན་ལགས་ཤིན་པ་དཀའ་ལས་ཁག་པོ་དང་། ད་གཅེས་འཛིན་དེ་གི་ད་ང་དེ་ལ་ངས་འདི་ཅི་ཡིན་པ། འོ་དེ་འདྲས་རེད་ད། ད་ལྟ་ཏོག་ཙམ་ཁྱད་པར་ཏན་ཏན་འགྲོ་ཡོད་པའི་གི་བཟོ་འདྲ་འདུག་རེད་བ། སོ་སོ་ལ་སྐྱོན་ཅིག་འཚོལ་དགོས་ཡ་ད་དཔེ་གལ་ཆེན་པོ་རེད་འདུག་འདུག་བ། དེ། ད་ཏོག་ཙམ་ཏོག་ཙམ། ད་མི་ཡི་གི་རང་བཞིན་རེད་ད། ཆ་ཚང་རེད་ད། གང་ག་ད་དེ་ག་སེ་ས་སུ་མཉམ་དུ་འགྲོ་མང་བ་ཅིག་ཆགས་པ་ཡིན་ན་དེ་ལ་ཁོང་ཁྲོ་མང་བ་ཟ། ག་སེ་སུ་རེ་བ་མང་བ་ཡོད་ན་དེ་ལ་ཁོང་ཁྲོ་མང་བ་ཟ་གི་རེད། ད་དེ་མི་ཆོས་ཉིད་རེད། ཕར་ཕྱོགས་མི་གཅིག་ཁྱོད་རང་འབྲེལ་བ་ཁྱོན་ནས་མེད་ཀྱང་མི་གཅིག་ཡོད་པ་ཡིན་ན་ཁོང་ཁྲོ་གཅིག་ཟ་གི་མ་རེད། དེ་གི་ཁྱོད་རང་ལ་མགོ་སྐོར་ག་ཚད་གཏོང་། ཨ་ནེ་ཚིག་སྡུག་ཅག་ག་ཚད་ལབ་ན་ཁོང་ཁྲོ་གཅིག་ཟ་གི་མ་རེད། རེ་བ་ཡོད་པ་ར་ཁ་སྐད་ཅིག་དེ་ཅི། ད་བཤད་མ་ཐག་པ་དེ་ན་ཟེར། ཐུན་དངོས་གཞི་ལ་མྱོང་བ་ཐོན་པར་བྱས་ནས་ཟེར། ད་གོང་ལ་བཤད་མ་ཐག་པ་ཟེར། གོང་ལ་ཅིག་བཤད་ཡིན་པ་ཟེར་བ། ང་ཚོ་ད་ལྟ་རང་ལ་ཅིག་ལབ་བཞིན་པ་ཟེར། ཐུན་ཟེར་བ་དེ་ཐ་ཞབས་ཀྱུ་ཐུ་ན་ཐུན་ཟེར་བ་དེ་རེད་བ། ད་ང་ཚོ་འདི་ཡི་གེ་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་རོ། སྨན་འདྲ་བོ་ཨེ་འདྲ་སྤྲད་འདུག་ཐུན་གཅིག་ཐུན་གཉིས་སྤྲད་འདུག་ཟ་ཡག་གཅིག་ཚར་གཅིག་ཚར་གཉིས་ཟེར་ཡག་ཅོ། འོ་དེ་ལ་ཐུན་ཟེར་ལབ་རེད་རོ། ཨ་ནི་ང་ཚོ་སྒོམ་རྒྱབ་པའི་སྐབས་ལ་ཐུན་བཞི་དེ་ཡོད། ཐུན་བཞིའི་རྣལ་འབྱོར་བཅུག་ལ་མི་ཡ་ཧྲ་ལམ་དང་སྔ་དྲོ་གཅིག་དེ་ཕྱི་དྲོ་གཅིག་དེ་ཉིན་གུང་གཅིག་དེ་དེ་ལ་ཐུན་ཐུན་ཟེར་བ་དེ་འདྲ་ཅིག་ལ་གོ་རོ། ད་སྒོམ་རྒྱབ་པའི་སྐབས་སུ་ལབ་རོ། ཐུན་དངོས་གཞིའི་སྐབས་སུ་དངོས་གནས་སྒོམ་བརྒྱབ་པའི་སྐབས་སུ་མྱོང་བ་ཐོན་པར་བྱས་ནས་མྱོང་བ་ཐོན་ཟེར་དུས་ད་སེམས་ནང་ལ། པའི་གི་ཚོར་བ་སླེབས་ཡག་འོ་ཅོག་ཅིག་དགོས་རེད་ཟེར་ལབ། མྱོང་བ་ཐོན་ཟེར་ན་མ་ཟེར་ན་ཚོར་བ་སླེབས་ཅོག་ཨེགས་པི་རི་ཡན་སི་ཟེར་གྱི་ཡོད། ད་ག་སེ་མ་ཡིན་པ། ཨ་ནི་བྱས་ནས་ཐུན་མཚམས་ལ། ད་ཐུན་གྱི་མཚམས་ལ་རོ། ད་ག་རེ་ཟེར་ན་སྒོམ་དངོས་གནས་ཀྱི་རྒྱབ་པའི་སྐབས་སུ་སེམས་ལ་འདི་ཁྲིད་ཐུབ་དགོས་ཡོད་རེད་ཟེར་བ། སེམས་ལ་ཀྱི་ག་རེ་ཡིན་ན་མིན་ན་ཤུགས་རྐྱེན་དེ་ཁྲིད་ཐུབ་དགོས་ཡོད་རེད་ཟེར་བ། ཨ་ནི་ཐུན་མཚམས་ལ་ད་སྒོམ་མ་རྒྱབ་པའི་སྐབས་སུ་ད་འདི་འདྲ་རེད། གོས་འཁྱག་དར་འཁྲུགས་པ་སོགས་ཟེར། གོས་འཁྱག་དར་འཁྲུགས་པ་ཟེར་བ་དེ་རེད་བ། ད་ཐུན་གྱི་མཚམས་ཟེར་དུས་སྒོམ་མ་རྒྱབ་པའི་གི་ནང་གོས་འཁྱག་དར་ཟེར་ལབ་འོང་དུས་གད་སྙིགས་ནང་ལ་བླུགས་བཞག་ཅོག་ལབ་རོ། གོས་འཁྱག་དར་ཟེར་ལབ་འོང་དུས་དུག་ལོག་གད་སྙིགས་ནང་ལ་འཁྲུགས་པ་སོགས། ད་དེ་གྲྭ་པ་དེ་ཚོ་ལ་དེ་འདྲའི་ལབ་རོ། སྔོན་མ་ཡིན་ན་གོས་འཁྱག་དར་པ་ཟེར་ལབ་འོང་དུས་གད་སྙིགས་ནང་ལ་མར་བླུགས་བཞག་ཅོག་དེ་འདྲའི་རྐྱང་རྐྱང་གོན་དེ་ག་དེ་ཚོ་ལ་གོས་འཁྱག་དར་པ་ཟེར་ལབ་རེད་རོ། ཨ་ནི་འདི་གྱིས། ཚང་བཅུག་ཟེར་དུས་ད་དེ་འདི་ལའོ། ཚང་བཅུག་ཟེར་དུས་ཉམས་ལེན། ཨ་ནི་ཕི་ཝར་ཟེར་བའི་སོགས་འདྲ་བོ་རོ། ཚང་བཅུག་ཟེར་དུས་ཨ་ནི་ཚུལ་ཁྲིམས་གཙང་མ་ཟེར་བའི་སོགས་འདི་རོ། ཚང་བཅུག་འཕེར་བའི་གི་གནས་ལ་བརྟེན་པའི་ཟེར། སྡུག་བསྔལ་དང་ལེན་ཟེར་རོ། ད་ག་རེ་སྡུག་བསྔལ་སླེབས་སོང་བ་ཡིན་ན་ཡང་ངེད་ཚོ་གི་སྡུག་བསྔལ་དེ་དང་ལེན་ཟེར་ལབ་འོང་དུས་ག་འདྲ་འདྲ་བོ་ལབ་གི་རེད་རོ། ངེད་ཚོ་གི་སྡུག་བསྔལ་ག་རེ་དང་ག་རེ་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ཅིག་ཕར་ཨ་ཝོ་ཌི་བྱས་སོང་བ་མ་ཡིན་པར་རོ། ད་དེ་འདྲའི་དེ་འདྲའི་ཡིན་གྱི་རེད་བསམ་ནས་སྡུག་བསྔལ་དེ་ཨ་ནི་འཁུར་ནས་འགྲོ་དགོས་རེད། འཁུར་ཡག་དེ་ག་འདྲའི་འཁུར་དགོས་རེད་ཟེར་ན། ཨ་ནི་ཚུལ་ཁྲིམས་གཙང་མ་བཟུང་ཡག་གི་དེ་འདྲའི་གི་འཕེར་ཡག་གི་ཆེད་དུ་གནས་ལ་བརྟེན་པ། ད་ཁང་པ་དང་དུག་ལོག་དང་ཨེ་འདྲའི་གི་དཀའ་ངལ་ཡོད་པ་ཡིན་ན་དེའི་དཀའ་ངལ་དེ་འཁྱེར་ནས་ཨ་ནི་ཚང་བཅུག་ཟེར་ལབ་འོང་དུས་ཚུལ་ཁྲིམས་བཟུང་ཡག་ལ་དེ་འདྲའི་དཀའ་ལས་རྒྱབ་དགོས་རེད་ཟེར་བ། དུག་ལོག་དེ་ཚོ་རྫིག་པོ་དང་དེ་འདྲའི་རྐྱང་རྐྱང་གོན། ཁང་པ་དེ་ཚོ་ཡག་པོ་དང་ཨེ་འདྲའི་རྐྱང་རྐྱང་དེ་དེ་ཡ་ཡོད་མ་རེད། དེ་ཚོ་གི་དཀའ་ངལ་དེ་ཚོ་ཡོང་གི་དཀའ་ངལ་དེ་ཚོ་མྱངས་བྱས་ནས་ཨ་ནི་ཀྱི་བཟོད་པའི་ཉམས་ལེན་བྱེད་དགོས་རེད་ཟེར་བ། བཟོད་པ་ཟེར་དུས་དེ་རེད་བ། ང་ཚོ་ད་དབྱིན་ཇི་སྐད་ནང་ལ་be patient ལབ་མི་འདུག་དཀའ་ངལ་འཕྲད་སོང་བ་ཡིན་ན་བཟོད་སྒོམ་གྱིས་བཟོད་སྒོམ་གྱིས་ཟེར་ཡ་ཅིག་འདུག་དེ་མ་རེད། ཊོ་ལེ་རན་སི་ཟེར་དགོས་ན་ཨེ་འདྲ་གི་དུག་ལོག་དང་དེ་ས་དང་དེ་འདྲའི་དཀའ་ངལ་བྱུང་འདུག་བ་ཡིན་ན་འོ་དེ་འདྲའི་གི་སྐབས་སུ་དཀའ་ངལ་དེ་ད་ང་གི་ཡོང་མི་འདུག་ད་དེ་འདྲའི་བཞག་བཞག་ཡ་ཡོད་མ་རེད། དགེ་བཤེས་ལགས་འདི་ཐུན་དངོས་གཞི་ལ་མྱོང་བ་ཐོན་ན་ལབ་ན་མྱོང་བ་ཟེར་ན་ག་རེ་གསུངས་པས་ད་ལྟ་ངས་ཡང་། མྱོང་བ་ཟེར་དུས་ཨེགས་པི་རི་ཡན་སི། མྱོང་བ་ཟེར་ཨ་ལས་ཁོ་ནི། ཨོ། ཐུན་དངོས་གཞི། མྱོང་བ་ཐོན་ཟེར་མྱོང་བ་ཐོན་ཟེར་དུས་དེ་འདྲ་རེད་ད། ད་སེམས་ནང་ལ་ཁྲ་ལམ་མེ་ཤར་སོང་ཟེར་ཡ་འཇོག་ངེད་ཚོ། འོ་འདི་སེམས་ནང་ལ་ཅིག་ཤར་འོང་ཡ་འཇོག་ད་འདི་འདྲ་འདི་འདྲ་རེད་འདུག་བསམ་བསམ་སོང་། མྱོང་བ་ཐོན་ཟེར་ལབ་འོང་དུས་ད་འདི་འདྲ་ཅིག་བསམ་བློ་ཐོན་ལ། མྱོང་བ་ཐོན་ཡ་ད་ག་འདྲ་ཐོན་གི་ཟེར་ན། ད་ད་ལྟ་སྡུག་བསྔལ་ཏོག་ཙམ་མྱོང་གི་འདུག་དེ་ཡིན་ན་ཡང་དེའི་སྡུག་བསྔལ་དེ་ད་སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་བྱུང་རྒྱུ་རེད། ད་ལྟ་དཀའ་ངལ་ཏོག་ཙམ་འཕྲད་སོང་ན་གལ་ཡོད་མ་རེད། སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་མ་དགོས་པ་ཅིག་ཡོང་གི་རེད་བསམ་སེམས་ནང་ལ་གཟར་ཏིག་ཏིག་ཤར་ཐུབ་པ་ཅིག་དགོས་རེད་ཟེར་ལབ་པ་རེད། སེམས་ནང་མྱོང་བ་ཐོན་ཟེར་ལབ་འོང་དུས། ཞུ་ཅིག་ཕར་སྒོམ་རྒྱག་མ་དགོས་པ་སེམས་དེ་ནི་ཁྲ་ལམ་ལམ་ཤར་འོང་ཆོག་ཅིག་དགོས་རེད་ཟེར་ལབ་མྱོང་བ་ཐོན་ཟེར་ལབ། རྒན་ལགས། དེ་ངང་ངང་ཤུགས་ཤུགས་དང་བཅོས་མ་མ་ཡིན་པ་དེ་ཚང་མ་འགྲོ་འགྲོ་ཆགས་འགྲོ་གི་རེད། དེ་རེད། ངང་ངང་ཤུགས་ཤུགས་ཟེར་ཡག་དེ་དང་བཅོས་མ་མ་ཡིན་པ་ཟེར་བ་དེ་དང་མྱོང་བ་ཐོན་ཟེར་དེ་ཚོ་གཅིག་པ་རེད། ཨ་ལས། མྱོང་བ་ཐོན་རེད། ཐོན་རེད་ཐོན་རེད་ཡོ། ལགས་ལགས། མྱོང་བ་ལབ་དེ་མྱོང་དེ་ཉམས་མྱོང་གི་མྱོང་དེ་རེད་བ། ཉམས་མྱོང་རེད་ཡོ། ཨེགས་པི་རི་ཡན་སི་ཟེར་ཡག་དེ་ལ་སྦྱར། ལགས་ལགས། ཉམས་མྱོང་གི་ཉམས་དེ་མའོ་ཉམས་མ་ཉམས་རེད། ཉམས་མ་ས་ཉམས་རེད། ཉམས་མ་ས་ཉམས་རེད། ལགས་ལགས། ཅི་ནོ། ད་དེ་ནས་ཀྱེ་ཀྱེ་ཀྱེ་རེད་བ། ག་རེ་ཟེར་ན། དེ་ས་དང་དུག་ལོག་དང་དེ་ཚོ་གི་སྟེང་ནས་དཀའ་ངལ་ཏོག་ཙམ་མྱོང་དགོས་རེད་ཀྱེ་ཀྱེ། འཇིག་རྟེན་གྱི་ཆོས་ལ་བརྟེན་པའི། དེ་རེད་འདོད་ཚིག་སུ་སོ་སོ་རེད་དོ། ད་རེད་དོ། ལྟོས་མེད་སོགས་ལས་དེ་རེད་ཀྱི་ན་32ཀྱི་ཐ་མ་དེ། ལྟོས་མེད་སོགས་འཇིག་རྟེན་གྱི་ཆོས། ལྟོས་མེད་སོགས་སོ། ད་ཀྱེ་ཡག་པོ་རེད་ཤག་ཟེར་བ་བསྟོད་པ་འདྲ་བོ་ཀྱེ་ཀྱེ་མེད་འདྲ་བོ་ཀྱེ་ཀྱེ་ཨ་ནི་ཁྱོད་རང་ཆོག་མི་འདུག་ཟེར་འདྲའི་ལྟོས་མེད་སོགས་འཇིག་རྟེན་གྱི་ཆོས་ལ་བརྟེན་པའི་སྡུག་བསྔལ་དང་ལེན། འོ་དེ་འདྲ་བྱས་ཡོང་ན་ཁྱོད་རང་ཞེ་པོ་རེད་འདུག་ཟེར་ན་ག་ཡ་གི་ཡོད་མ་རེད་ཟེར་བ། འཇིག་རྟེན་ཆོས་ཀྱི་བྱེད་ཡ་ཡོད་མ་རེད་ཟེར་བ། ཨ་ནི་ཆོག་མི་འདུག་ཟེར་ལབ་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་སོང་ན་ཁོང་ཁྲོ་གི་མ་ལངས། དེ་འདྲ་བྱས་པའི་སྐབས་སུ་དཀའ་ངལ་གདོང་ལེན་བྱེད་ཡ་ལ་ཏིས་དཀའ་ལས་ད་ཡོད་རེད་ད་ཟེར། ཡིན་ན་ཡང་དེ་དང་ལེན་བྱེད་དགོས་རེད་ཟེར། བཟོད་པ་སྒོམ་དགོས་རེད་ཟེར། ཕར་ཕྱོགས་མི་དེ་སྡུག་ཅག་དེ་འདྲ་ལབ་སོང་བ་ཡིན་ན་བཟོད་པ་སྒོམ་དགོས་རེད་ཟེར་བ། འོ་དེ་རེད། སྔོན་མ་དེ་འདྲས་ཀྱི་ལམ་དང་། སྒོམ་རྒྱབ་བསྡད་མཁན་བྱུང་ས་རོ། སྒོམ་རྒྱབ་བསྡད་དེ་ས་རོ། ཨ་ནེ་ཁ་ཅིག་ཏུ་བ་ལམ་དང་། ཨ་ནེ། ཁོ་གོམ་རྒྱབ་འདུག་ལབ་འདུག་སྐྱག་པ་ཟོ་ལབ་འདུག་ཁྱོད། ཕ་རོ་ས་ཆུ་སུ་ལས་འོང་འདུག་ཟེར། བཟོད་པ་སྒོམ་དེ་ཡོད་ལབ་ས་ར་ཁོ། ཁོ་ག་ཅིག་འདུག་ལབ་ས་ར། ཁོ་བཟོད་པ་སྒོམ་དེ་ཡོད་ལབ་ས་ར། ཁྱོད་སྐྱག་པ་ཟོ་ལབ་ཡིན་ས་ར། ཨ་ནི་བཟོད་པ་ཅིག་སྒོམ་མཁན་དེ་ཨ་ནི་ལོག་ཏུ་འགྱོ་ས་ར་ག་རེ་ཟེར་དུ་འགྱོ་ས་ར། འོ་དེའི་བཟོ་འདྲ་ཨ་ནི་ཚིག་སྡུག་ཅག་དེ་བེད་སྤྱོད་གཏོང་སོང་ན་བཟོད་པ་སྒོམ་ཁག་སུ་ཡོད་རེད། དེ་བཟོད་པ་སྒོམ་དགོས་རེད་ཟེར་རེད་བ། དེ་ཅེས་ཀྱི། གཏན་ལ་བློ་མི་འབེབས་པ། བློ་མི་འབེབས་པས་སྐྱོང་ལམ་གྱི་སྡུག་བསྔལ་དང་ལེན། གཏན་ཟེར་དུས་མར་གདན་རོ་ངེད་ཚོ། གདན་ཁ་ལ་མ་ཉལ། བློ་ཟེར་དུས་དེ་རོ། བློ་ཟེར་བ་དེ་དེ་འདྲའི་ལ་ངེད་ཚོ་དེ་སའིཊ་དེ་སའིཊ་ལབ་མ་རེད་སའིཊ། འོ་དེ་ལ་ཨ་ནི་བློ་ཟེར་ལབ་རེད་ངེད་ཚོ། བློ་གཡས་བློ་གཡོན་ལབ་རེད། འདི་ཕྱོགས་ཕྱོགས། སའིཊ་རའིཊ་སའིཊ་ལེཕ་སའིཊ་དོ། མིའི་གི་རའིཊ་སའིཊ་ལེཕ་སའིཊ་དེ་ལ་བློ་ཟེར་ལབ་རེད་རོ། ཨ་ནི་བློ་མི་འབེབས་པ་ཟེར་དུས་ད། སྒོམ་རྒྱབ་དུས་དེ་འདྲའི་མཚན་མཚན་གོང་དེ་འདྲའི་དེད་དུ་ས་རོ་ཁ་ཤས་ཁྱོན་ནས་མ་ཉལ་བ་བྱས་ནས་ཨ་ནི་གཉིད་ཏོག་ཙམ་དེ་འདྲའི་ཅིག་ཁུག་ཨ་ནི་སྒོམ་རྒྱབ་ཁྱོན་ནས་མ་ཉལ་ག་དེ་དེ་ག་བློ་འབེབས་ཟེར་ལབ་དུས་ཨེ་འདྲའི་བྱས་ནས་མ་ཉལ་བ་ལ་བློ་འབེབས་ཟེར་ལབ་དུས་མ་ཕྱོགས་གཅིག་ས་ལ་མ་བཞག་དེ། འོ་དེ་འདྲའི་ཅིག་ཨ་ནི་སྐྱོང་ལམ་ཟེར་ལབ་དུས་ད་ཁོ་རོ་གི་སྐྱོང་ལམ་ཟེར་དུས་ད་ཀྱི་ཨེ་ཊི་ཊུཌ་ཟེར་ཡག་འགྲོ། ཨེ་ཊི་ཊུཌ་སེམས་རོ། ད་སྐྱོང་ལམ་ཟེར་དུས་བྱེད་སྟངས་འདྲ་བོ་ཨེག་ཤན་འདྲ་བོ་ཅིག་གོ་གི་རེད། ད་ཨེག་ཤན་འདྲ་བོ་ཅིག་གོ་གི་རེད། དགེ་བཤེས་ལགས་བློ་ཟེར་དུས་བར་ལ་ད་ནི་གློ་བ་ཟེར་ཡག་དེ་ལབ་པ་མ་རེད་དགེ་བཤེས་ལགས། གློ་ཟེར་དུས་བར་ལ་གློ་བ་ཟེར་ཡག་དེ་གློ་བ་གཡས་པ་དང་གཡོན་མ་ཟེར་ཡག་དེ་ལབ་ཡོད་རེད། སྤྱིར་བཏང་གི་གློ་བ་ཟེར་བའི་གི་ཡི་གེ་ལོང་ཟེར་ཡག་དེ་ཡི་གེ་དག་ཆ་ད་ག་རོ་རེད་དེ། ཡི་གེ་ད་ག་རོ་དག་ཆ། ཡིན་ན་བློ་ཕབ་ཟེར་ལབ་འོང་དུས་འདི་ཕྱོགས་སའིཌ་མ་ས་ལ་ཕབ་པ་ལ་གོ་གི་རེད། ངེད་ཚོ་ཕ་ཡུལ་ལ་ཚིག་ད་ག་རོ་བེད་སྤྱོད་གཏོང་རེད། ལ་རེད། བློ་ཕབ་ནས་ཉལ་འདུག་ལབ་རེད། ལ་རེད། རྒྱབ་བསྟན་ནས་ཉལ་བཞག་ལབ་རེད། ཁ་སྦུབ་ནས་ཉལ་བཞག་ལབ་རེད། བློ་ཕབ་ནས་ཉལ་བཞག་ལབ་རེད། དེ་ཅི་རོ། དཀོན་མཆོག་མཆོད་པ་སོགས་ཆོས་ཡོངས་སུ་འཛིན་པ་ལ་བརྟེན་པའི་གི་སྡུག་བསྔལ་དང་ལེན་ཅིག་རོ། ད་དཀོན་མཆོག་ལ་མཆོད་པ་ཕུལ་ཡག་སོགས་ལ་སོགས་པ་རོ། ཆོས་ཡོངས་སུ་འཛིན་པ་ཟེར་ལབ་དུས། ད་ཀྱི་ཡིད་ལ་མཆོད་པ་འབུལ་བའི་གི་ཡུལ་ལ་ཨ་ནི་མཆོད་པ་ཕུལ་དགོས་ཡག་དང་སྦྱིན་པ་གཏོང་དགོས་ཡག་ད་དེ་འདྲའི་གི་རིགས། ཆོས་ཡོངས་སུ་འཛིན་པ་ཟེར་ལབ་འོང་དུས་ག་རེ་གསུངས་པ་ནང་བཞིན་ལབ་མེད་འགྲོ། དེ་འདྲའི་འདྲ་བོ་ཅིག་བྱེད་པ་ལ་ཡང་དཀའ་ལས་ཡོད་རེད་བ། ཨེ་རེད། དཀོན་མཆོག་ལ་མཆོད་པ་དང་གུས་ཞབས་དང་བྱེད་དགོས་པ་དེ་ལ་འོ་འདི་ཚོ་གི་དཀའ་ངལ་ཅིག་ཐུག་ན་དེ་དུས་བཟོད་པ་སྒོམ་དགོས་རེད་ཟེར་གྱི། ཆོས་ཡོངས་སུ་འཛིན་པ་བརྟེན་པའི་སྡུག་བསྔལ་དང་ལེན་གྱི་བཟོད་པ་བྱེད། དེ་ལ། ཨ་ནི། འདི་ཅ་ན་རོ་ཅོ་ག་ཅོག་བྲིས་པའི་རྒྱུ་མཚན་ཡོད་རེད་ཡང་ནོར་རྒྱུ་རེད། དཀོན་མཆོག་གསུང་ཡ་དེ། དཀོན་མཆོག་གཉིས་ཀ་འགྲིག་རེད། ཨ་ནི། དཀོན་མཆོག་འགྲིག་རེད། དཀོན་མཆོག་འགྲིག་རེད། གཉིས་ཀ་འགྲིག་རེད། ཨ་ནི་ཅོག་ཅོག་དང་མཆོག་གཉིས་ཀྱི་དོན་དག་གཅིག་པ་རེད། གཅིག་པ་འགྲོ་འགྲོ། ཨ་ནི་ལགས། ཨོ། འདི་ཡི་གེ་རྙིང་པ་ཡིན་ས་རེད། ཅ་ན་རོ་ཅོ་གི་ཅོག་ཆ་ན་རོ་ཆོ་གི་ཆོག་ཟེར་བ་དཀོན་མཆོག་མཆོག་ཟེར་མང་ཆ་ན་རོ་མཆོ་གི་ཆོག་ཟེར་བྲིས་རོགས། ནམ་རྒྱུན་ཡག་ཤོས་ཟེར་བ་དེ་མཆོག་ཟེར་བ་དེ་ཡིན་ན་ཨེ་འདྲ་བྲིས་འདུག་འདི་ཡི་གེ་རྙིང་པ་རེད། ཨ་ནི་གཟུགས་མི་སྡུག་པ་དང་། གོས་ངན་པ་སོགས་ཉམས་སུ་བླངས་ཤིང་གླུ་གར་སོགས་འདོད་ཡོན་ལས་ལྡོག་པའི་སློང་མོ་འཚོལ་བ་ལ་བརྟེན་པའི་གི་སྡུག་བསྔལ་དང་ལེན། ད་སློང་མོ་བརྒྱབ་ནས་སྤྲང་པོ་བྱས་ནས་འགྲོ་ཡག་དེ་རེད་དོ། ད་དེ། གཟུགས་མི་སྡུག་པ་ཟེར་དུས་སྙིང་རྗེ་བོ་མེད་པ་ལ་འོ་ར། སྡུག་པ་ཟེར་དུས་སྙིང་རྗེ་བོ་ལ་འོ་ར། ཨ་ནི་མི་སྡུག་པ་ཟེར་དུས་སྙིང་རྗེ་བོ་མེད་པ་ལ་འོ་ར། ཨ་ནི་གཟུགས་དེ་འདྲའི་མདོག་ངན་པ་ཅིག་རེད་བ། ཨ་ནི་གོས་ངན་པ་ཅིག་དུག་ལོག་རྩབ་ཏོ་དང་དེ་འདྲའི་དུག་ལོག་རྙིང་པ་དེ་འདྲའི་ཅིག་རེད་བ། ཨ་ནི་སོགས་ཉམས་སུ་བླངས་ཤིང་ཉམས་ལེན་བྱས་ཤིག་རེད་བ། ཉམས་སུ་བླངས་ཤིང་ཟེར། ཉམས་སུ་བླངས་ཤིང་ཟེར། གླུ་གར་སོགས་ད་གླུ་དང་གར་ཟེར་བ། གླུ་ཟེར་བ་དེ་ཁ་ལ་གཏོང་ཡག་དེ་ལ་ང་ཚོ་གླུ་ལབ་རོ། གར་ཟེར་བ་དེ་འཁྲབ་ཡག་དེ་ལ་གར་ལབ་རོ། གླུ་གར་ཟེར་དུས་གཉིས་དེ་ལ་གར་ཟེར་བ་དེ་འཁྲབ་ཡག་དེ་ལ་གཞས་འཁྲབ་ཟེར་ལབ་དོ། སོགས། འདོད་ཡོན་ལས་ལྡོག་པའི། འདོད་ཡོན་ཟེར་དུས་འདོད་པའི་གི་དེ་ལབ་རོ། འདོད་པ་ཟེར་བ་དེ་ང་ཚོ་ཌི་ཛ་ཡར་རམ་ཟེར་ཡག་དེ་རོ། འདོད་པ་ཟེར་བ་དེ་ག་རེ་ཟེར་ན་ང་ཚོ་ཁ་ལག་དང་དུག་ལོག་དང་དེ་ཚོ་ལ་འདོད་ཡོན་ཟེར་ལབ་རོ། ཡ་ན་རོ་ཡོ་ན་ཡོན་ཟེར་བ་དེ་ང་ཚོ་དེ་རོ། སྐུ་ཡོན་ཟེར་ལབ་དང་ཕར་སྤྲད་ཡག་དེ་ལ་ཡོན་ཟེར་ལབ་རོ། འདོད་ཡོན་ཟེར་ཁོ་ག་རེ་ཟེར་ན། མི་དེ་ཡོན་ཏན་དཔེ་ཆེན་པོ་འདུག་ཟེར་དུས་སྐུ་ཡོན་དཔེ་ཆེན་པོ་འདུག་ཟེར་ལབ་རོ། ཡོན་ཟེར་བ་ད་གང་ལྟར་ཅིག་ཡུལ་ལྗོངས་འདྲ་བོ་ཅིག་ལ་དེ་འདྲ་ཅིག་ལ་གོ་རེད་རོ། འདོད་ཡོན། འདོད་ཡོན་ཟེར་བ་དེ་ཚོ་ལ་གོ་རེད་རོ། ཟ་ཡག་བཏུང་ཡག་དྲི་མ་སྣོམ་ཡག་འདོད་ཡོན་རྣམ་པ་ལྔ་ཟེར་ལབ་འོང་དུས་ཨ་ནི་དེ་ཚོ་ལ་ལྡོག་པའི་གི། ད་དེ་ཚོ་མེད་པ་ཆགས་ན་ལྡོག་ཟེར་ལབ་འོང་དུས་དེ་ཚོ་མེད་པ་ཆགས་རོགས་ཟེར་ལབ་རོ། འདོད་ཡོན་མེད་པ་ཆགས་པ་ཡིན་ན། སྙིང་རྗེ་བོ་མེད་པ་ཆགས། དུག་ལོག་དེ་ཚོ་མེད་པ་ཆགས། གར་དང་གླུ་ལ་སོགས་པ་མེད་པ་ཆགས། ཨ་ནི་འདུག་ཡོད་ཟ་ཡ་འཐུང་ཡ་མེད་པ་ཆགས་ན། ད་སྤྲང་པོ་ཆགས་རོགས་ད། ད་སྤྲང་པོ་ཆགས་དུས་ད་སློང་མོ་རྒྱག་ཡ་རོགས། སློང་མོའི་འཚོ་བ་ལ་བརྟེན་པའི། སྤྲང་པོ་གི་འཚོ་བ་བརྟེན་ནས་ཧོམ་ལེས་དེ་འདྲའི་གི་འཚོ་བ་སྐྱེལ་བསྡད་མཁན་ལ་འོ་རེད་རོ། ཨ་ནི་སྡུག་བསྔལ་དང་ལེན་ཟེར་ལབ་འོང་དུས་དེ་འདྲའི་གི་དཀའ་ལས་རྒྱབ་དགོས་རེད་ཟེར་བ། ད་ཆོས་བྱེད་པ་ལ་དཀའ་ལས་དེ་རྒྱབ་དགོས་རེད་མ་གཏོགས་པ་ལ་སྐྱིད་པོ་རྒྱག་པ་བྱས་ནས་ཨ་ནི་སངས་རྒྱས་ཐོབ་མ་རེད་ཟེར་ལབ་འོ་རེད་རོ། དཀའ་ལས་མ་བརྒྱབ་ན་ཡོང་མ་རེད་ཟེར་བ། དགེ་བའི་ཕྱོགས་ལ་མངོན་པར་བརྩོན་པས། ད་དགེ་བའི་ཕྱོགས་ལ་མངོན་པར་བརྩོན་ཟེར་དུས་དགེ་བའི་གི་ཕྱོགས་ལ་ཟེར་བ། ད་དགེ་བ་བྱེད་ཡག་ཟེར་ལབ་རོ། སྡིག་པའི་ཕྱོགས་དང་དགེ་བའི་གི་ཕྱོགས་ས་གཉིས་ཡོད་རོ། དེ་ས་གཉིས་ནང་ལ་ཨ་ནི་དགེ་བའི་ཕྱོགས་ལ་མངོན་པར་བརྩོན་པ་ཟེར་དུས་ཞེ་པོ་ཅིག་མངོན་པར་ཟེར་བ་དེ་ཚད་དེ་དེ་དུས་ག་རེ་གོ་དགོས་རེད་ཟེར་ན་ཝེ་རི་ཟེར་ཡག་འདྲ་བོ་ཅིག་གོ་གི་རེད་རོ། སི་རི་ཡས་ཟེར་ན་དེ་འདྲ་ཅིག་གོ་ལ་འགྲིག་གི་རེད། བརྩོན་པས་ཟེར་ལབ་འོང་དུས་ཨ་ནི་ཕའི་དཀའ་ལས་བརྒྱབ་པ་རོ། Make effort ཟེར་ཡག་ཅོ། འབད་རྩོལ་བྱེད་པ། ཐོབ་པ་ཟེར་ཐ་ཞབས་ཀྱུ་ཐོབ་པ་ཐོབ་ཟེར་དུས་དཀའ་ལས་ཁག་སོང་ལབ་མི་འདུག་ང་། ཐོབ་ཟེར་བ་དེ་ལ་དཀའ་ལས་ཁག་པ་ལ་ཐོབ་ཟེར་ལ། ངལ་དུབ་ཟེར་ལབ། ཨ་ནི་དཀའ་ལས་ཁག་པ་ལ་བརྟེན་པའི་གི་སྡུག་བསྔལ་དང་ལེན་ཟེར་བ། ད་དེ་ཚོ་དཀའ་ལས་བརྒྱབ་པ་ལ་ཡོ་དཀའ་ལས་ཡོད་རོ། ཐོབ་ཟེར་བ་ལ་འོང་དུས། ང་སྔོན་མ་ཕ་ཡུལ་ལ་ཕ་ཡུལ་ལ་དུས་ཀྱི། མཚམས་ཀྱི་དེ་རིང་ངས་ཁྱོད་ཚོ་གྲོངས་ཀྱི་ཤེས་ད་དེ་དེའི་དཔེ་དེ་དེ་ལ་ལབ་དེང་དོ། དོན་དག་ཏོག་ཏོག་དེ་རེད་དོ་དེ། ཨ་ནི། ང་ཚོ་མི་བཟང་ཡོད་རེད་རོ། ཨ་ནི་ཕལ་ཆེར་སྐབས་དེ་དུས་ལོ་18ཟིན་ན་19ཟིན་ན་ད་དེ་འདྲ་ཅིག་ཡིན་གྱི་རེད་ད། ཡང་ན་20ཟིན་ན་ད་དེ་འདྲ་ཅིག་མ་གཏོགས་མ་རེད། ང་ཚོ་སྔོན་འགྲོ་གཅིག་གོང་སྔོན་འགྲོ་གཏོང་གོང་འདུག་ལ་ཡི། རྒན་ཡོད་ས་ལ། ཨ་ནི་སྔོན་འགྲོ་གཏོང་བ་ཡིན་ན་མཚམས་དེ་གི་ལ་ཡི། འོ་ད་ཡག་པོ་རེད། ཨ་ནི་ཟླ་བ་གཉིས་སུ་ཚང་འགྲོ་གི་རེད་ཟེར། ཁྱོད་ཚོ་སྔོན་འགྲོ་གཏོང་བ་ཡིན་ན། དང་པོ་ཕྱག་བསགས་གོང་དུ་ཕྱག་ཕུལ་གོང་དུ་ཕྱག་ཕུལ། ཕྱག་ཕུལ་ཡ་དཀའ་ལས་ཀྱི་འདུག་དཀའ་ལས་ཀྱི་འདུག་ད་དེ་འོག་ལ་པུས་མོ་འོག་ལ་དངོས་གནས་བྱས་ན་རས་འདྲ་བོ་ཨེ་འདྲའི་སྟེང་ནས་བྱིང་འདུག་ཡ། རྡོ་རྗེ་གདན་དེ་ཚོ་སོབ་སོབ་དེ་འདྲ་ཆགས་བྱས་དེ་འདྲ་སྐྱེ་ཡོད་མ་རེད། ད་དེའི་སྔོན་ལ་ཕྱག་སྔོན་འགྲོ་གཏོང་ས་སྐྱེ་མཐོང་མྱོང་མེད། ང་ཚོ་སྐབས་དེ་དུས་85ལོ་ལ་གྲྭ་པ་བཟོ་ཆོག་རེད། ཨ་ནི་གྲྭ་པ་དང་པོ་གྲས་བཟོ་མཁན་རེད། ཨ་ནི་ཕྱག་སྔོན་འགྲོ་གཏོང་མཁན་མཐོང་མ་མྱོང་། ཕྱག་ཕུལ་མཁན་འདྲ་མཐོང་མྱོང་མེད། ཨ་ནི་ལྷ་ས་ཡོང་འགྲོ་མྱོང་མེད། ལྷ་ས་ལ་ཕྱག་ཕུལ་མཁན་མང་པོ་འདུག་འགྲོ་མྱོང་མེད། ད་སྤོ་ལགས་ཁོ་རང་ཁོ་ལ་ཕྱག་ཕུལ་རོགས་ཡ། ཉི་མ་གཉིས་བཟོ་རེད་དེ་པུས་མོ་གང་ག་རྨ་ཆགས་སོང་ཡ། འདི་ཚོ་གང་ག་རྨ་ཆགས་སོང་། ད་ཅིག་ནང་དུ་ག་ཡིན་འདིའི་ནང་དུ་དེ་ནས་ད་དུང་ཨུ་ཚུགས་བརྒྱབ་ནས་ཏོག་ཙམ་ཕུལ་ཡིན། ངའི་རོགས་པ་དེ་གཉིས་ད་དཔེ་ངར་བོ་འདུག་གཅིག་ད་ལྟ་ཐོགས་མེད་ཟེར་ཡ་དེ་རེད། དེ་ལ་ངེད་ཚོ་མཚམས་མཚམས་བགྲོ་གླེང་དེ་ཚོ་སླེབས་ཡོད་ཁོ་རེད། གཅིག་གཞན་པ་གཅིག་ཡོད་རེད། ཁོ་གཉིས་དཔེ་ངར་བོ། ཁོ་གཉིས་དཔེ་འཇུག་ང་ཞོགས་ཀའི་ཕྱི་པོ་ཕྱག་ཕུལ་ཡིན། དགོང་དག་སྔ་པོ་ཚར་བཞག་ཡིན། ཁོ་གཉིས་ཕྱག་འབུམ་གཏོང་ཚར་དུས་ང་ཁྲི་བདུན་མ་གཏོགས་ཕུལ་ཐུབ་མི་འདུག་ཁྲི་གསུམ་ལྷག་ཞིག་ཚར་སོང་ཁོ་གཉིས། ཁོ་གཉིས་ད་ཚར་ཚར་དུས་མཚམས་ཐོན་འགྲོ་ར་ཡ། ད་ཕྱི་ལོགས་ཐོན་འགྲོ་ར། ད་ཁོ་གཉིས་ཐོན་སོང་། ཨ་ནི་ད་ང་ཕྱག་ཕུལ་རྒྱུ་འཕྲོ་མ་སོང་། ད་དཀའ་ལས་ཞེ་པོ་ཁག་འདུག་ཡ། ད་དཀའ་ལས་ཞེ་པོ་ཁག་དང་པོ་རོགས་པ་ཡོད་པའི་སྐབས་ལ་ཕུལ་ཐུབ་མ་སོང་། རོགས་པ་གཉིས་ཀ་འགྲོ་ཚར་དུས་དེ་བས་ཀྱང་དོག་རུ་འགྲོ་སོང་། རྒས་ས་འགྲོ་རྒས་ས་འགྲོ་འགྲོ་ཡིན་ག་ད་ང་ཕྱག་ཕུལ་ཐུབ་ས་མ་རེད་ལབ་ཡིན། འོ་ག་རེ་བྱས་ཟེར། ང་ཞེ་པོ་ན་གི་འདུག་ལབ་ཡིན། ན་གི་མི་འདུག་ད་གཅིག་ན་གི་མི་འདུག་ང་ན་གི་འདུག་ལབ་ཡིན། ད་ཕྱག་ཕུལ་ཐུབ་ས་མ་རེད། ཨ་ནི་རྗེས་མ་གཅིག་ལ་ཕུལ་ཡིན་ལབ་ཡིན། ད་ཞེ་པོ་ན་ཡོང་ན་མཚམས་བཞག་བཞག་ཡ་རེད། ད་ཁྱོད་རང་སྔོན་འགྲོ་ཁྲི་བདུན་ཕུལ་ཚར་དང་མཚམས་ཁྱོན་ནས་མ་བཞག་ཅིག་ཉི་མ་རེ་མ་མཐའ་ཕྱག་གསུམ་ཕུལ། ཨ་ནི་དེ་དུས་ཁྲི་བདུན་དེ་བྱས། ཨ་ནི་དེའི་མགོ་ལ་མུ་མཐུད་ནས་བཟུང་རྒྱ་ག་ཚད་ཡོད་པ་ཡིན་ན་ཡར་བཙགས་བྱས་ནས་ཨ་ནི་འབུམ་གྱི་དེའི་མགོ་ལ་ཡར་ཕུལ་བཞག་ན་ཡག་པོ་ཡོད་རེད་ཟེར་སོང་། རེ་བ་ཁོ་རང་མི་འདུག་དེ་ཕུལ་མེད། ཕ་ཡུལ་ཁྱོན་ནས་ཕུལ་མྱོང་མེད། འོ་འདི་ལ་འོ་ད། སྡུག་བསྔལ་དང་ལེན་བྱེད་ཐུབ་ཡོད་མ་རེད། ངེད་ཀྱིས་ད་ལྟ་དཀའ་ལས་བརྒྱབ་ཡ་སྡུག་བསྔལ་དང་ལེན་བྱེད་མ་ཐུབ་བཞག་བཞག་རེད། རྡོ་རྗེ་གདན་ལ་ཕྱག་འབུམ་གྱི་ཕུལ་ཡིན། དེ་ལས་སླ་པོ་ཞེ་པོ་འདུག་མི་གང་ག་ཕྱག་ཕུལ་མཁན་རེད་དང་ཁོར་ཡུག་ཁོ་རང་ཕྱག་ཕུལ་ས་རེད་ནོ། དཀའ་ལས་ཅི་མི་འདུག་དེ་ལ། མཚམས་བཅད་ནས་ཕྱག་ཕུལ་ཡ་དེ་ལ་དཀའ་ལས་ཡོད་རེད། ད་ཁྱོད་རང་ཚོ་མ་འོངས་པ་ལ་སྔོན་འགྲོ་ཕུལ་ན་སྔོན་འགྲོ་གཅིག་དང་རྡོ་རྗེ་གདན་ལ་ཕུལ་ན་དཀའ་ལས་ཡོད་མ་རེད། དེ་གཅིག་རེད་བ། ཨ་ནི་ག་ལས་སུ་ད། གཞན་གྱི་སྲོག་གཅོད་པ་སོགས་སེམས་ཅན་ཐམས་ཅད་ལ་བརྟེན་པའི་གི་སྡུག་བསྔལ་དང་ལེན་རེད་བ། ད་འགྲོ་བ་གཞན་དག་གི་སྲོག་གཅོད་པ་ལ་ཡང་མཚམས་རེ་མཚམས་རེ་དཀའ་ངལ་ཡོད་རེད་བ། མི་གཞན་དག་གི་སྲོག་གཅོད་པ་ལ་སོ་སོ་དེའི་ནང་ལ་དཀའ་ངལ་འཕྲད་འོང་ཡ། དཔེར་ན། དཀའ་ངལ་འཕྲད་ནས་སྲོག་གཅོད་པ་ལ་ཁ་ཤས་མུ་གེ་ཤི་འགྲོ་གི་ཡོད་རེད། ཁ་ཤས་དུག་ལོག་གོན་ཡ་མ་རག་ཤི་འགྲོ་རེད། དེ་ཚོ་ལ་དུག་ལོག་སྤྲད་ན་ཁ་ལག་སྤྲད་ན་སོ་སོ་ལ་དཀའ་ངལ་ཅིག་སླེབས་འོང་རེད། ཁ་ཤས་ཡང་ཅིག་དམག་འཁྲུག་དང་དེ་འདྲའི་གི་ཡང་ཅིག་ཆུ་ཡིས་འཁྱེར་འགྲོ་ཡ་ད་ག་རེ་ཡིན་ན་ཡོང་ཆོག་རེད། དེ་འདྲའི་གི་བསྐྱབས་པ་ཡིན་ན་སོ་སོ་ལ་དཀའ་ངལ་ཡོང་སྲིད་པ་ཅིག་རེད་བ། འོ་དེ་འདྲའི་གི་དཀའ་ངལ་དང་ལེན་བྱེད་དགོས་རེད། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ་བརྟེན་པའི་གི་སྡུག་བསྔལ་རྣམས་དངོས་སུ་དང་དུ་ལེན་ཞིང་། མི་ནུས་པ་རྣམས་ཀྱང་དང་དུ་ལེན་པ་ལ་ཡིད་ཀྱི་གོམས་པ་ནན་ཏན་དུ་བྱེད་པས། ད་དེ་རེད་དོ། ཚོང་རྒྱག་ཡ་རོ། ཚ་ན་རོ་ཚོང་ང་ཚོང་ཟེར་ཡ་དེ་ང་ཚོ་བིས་ནེས་བྱེད་ཡ་དེ་རོ། ཚོང་སོགས་ སྤོང་པ་ཟེར། ད་དེ་མཚམས་བཞག་བྱས་སི་ཊོབ་འདྲ་བོ་བྱེད་ཀྱི་རོ། ཚོང་རྒྱག་ཡ་དེ་ཚོ་འཕྲལ་གྱི་བྱ་བ་ལ་བརྟེན་པའི་ཟེར། ད་ལས་ཀ་ཏིས་ཏིས་ཙ་གི་ཙི་ག་བྱེད་དེ་ཡ་དང་འཕྲལ་གྱི་བྱ་བ་ཟེར་ལབ་འོང་དུས། ལས་ཀ་ཏིས་ཏིས་བྱེད་དེ་ཡ་ཡོད་ར། རྦད་དེ་སོ་སོ་གི་ལས་ཀ་དངོས་གནས་མ་ཡིན་པ་ལས་ཀ་ཏིས་ཏིས་བྱེད་དེ་ཡ་ཡོད། འོ་དེ་ཚོ་བྱ་བ་ལ་བརྟེན་པའི་སྡུག་བསྔལ་རྣམས་དངོས་སུ་དང་དུ་ལེན་ཞིང་། ད་དེ་འདྲ་བྱེད་དགོས་ཟེར་བ། ལས་ཀ་ཙག་ཙིག་ག་ཆང་ཆུ་བ་དེ་ཚོ་ཡིན་ན་ད་བཞག་བཞག་བཞག་ད་ད་ལྟ་གཙོ་བོ་གཙོ་བོ་བྱེད་དགོས་ཡ་དེ་བྱེད། ཨ་ནི་ལས་ཀ་ཆུང་ཆུང་དེ་ཚོ་ཕར་མཚམས་བཞག་ནས་ཨེ་འདྲ་བྱེད་དགོས་རེད་ཟེར་བ། ཨ་ནི་ཚོང་རྒྱག་དེ་འགས་བྱས་ན་ད་ཚོང་དེ་ཚོ་ཕར་བཞག་བྱས་ནས་ཨ་ནི་ཅིག་དང་ལེན་དེ་འདྲ་བྱེད་དགོས་རེད། མི་ནུས་པ་རྣམས་ཀྱང་དང་དུ་ལེན་པ་ལ་ཡིད་ཀྱི་གོམས་པ་ནན་ཏན་དུ་བྱེད་པ། ད་ཁ་ཤས་ཁ་ཤས་ཁྱོན་ནས་གྲུབ་ཐུབ་མ་རེད་ཟེར་བ། ད་ཁ་ཤས་ཁ་ཤས་དེ་རེད་ཟེར། ཁ་ཤས་ཁ་ཤས་ལག་བསྟར་བྱེད་ཐུབ་རེད་ཟེར་བ། མཚམས་བཞག་ཐུབ་རེད་ཟེར་བ། ད་ག་རེ་ལས་ཀ་རིགས་དེ་ཚོ་ཁ་ཤས་ཁ་ཤས་བྱེད་ཐུབ་མ་རེད་ཟེར། བྱེད་མི་ཐུབ་པ་དེ་ཚོ་ད་ཀྱི་སེམས་ནང་ལ་མོས་པ་རང་བྱས་ནས་འགྲོ་བྱ་ཡ་རེད། བི་ཇུ་ལའི་ཟེ་ཤན་ཟེར་ཡ་ཅོག་ང་ཚོ་བྱེད་འུ་བསམ་པའི་བསམ་པ་བྱས་ནས་འགྲོ་བྱ་ཡ་རེད་ཟེར། རེད་ཀྱི་བྱེད་ཐུབ་མ་རེད་ཟེར། ད་ང་ཚོ་གི་གང་ག་ལྟར་འདིའི་ནང་ལ་ལབ་པ་ནང་བཞིན་བྱེད་ཐུབ་མ་རེད་ཟེར་བ། ཨ་ནི་མི་ནུས་པ་རྣམས་ཀྱང་ཟེར། བྱེད་མི་ཐུབ་པ་དེ་ཚོ་རོ། དང་དུ་ལེན་པ་ལ་ཡིད་ཀྱི་གོམས་པ་ཟེར། སེམས་ནང་ལ་གོམས་བརྒྱབ་ནས་འགྲོ་བྱ་ཡ་རེད། ཡིད་ཀྱི་གོམས་པ་ནན་ཏན་དུ་བྱེད་པས། ཏན་ཏན་བྱེད་དགོས་རེད། ནན་ཏན་བྱེད། སྤྱོད་འཇུག་ལས། ད་སྤྱིར་བཏང་གི་ད་དེའི་ཚིག་དེ་དཔེ་སྐད་གྲགས་ཆེན་པོ་རེད་བ། དེའི་ཚིག་དེ་ད་མི་གང་ག་ཆོས་བཤད་མཁན་རེད། ཆབ་སྲིད་པ་རེད། གང་ག་ལ་སྤྱོད་ཡ་ཡོད་རེད། དེའི་ཚིག་དེ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་བ། གོམས་འདྲིས་བསྟེན་པ་ཡིན་ན་རེད་བ། གོམས་འདྲིས་བསྟེན་པ་ཡིན་ན་ཨ་ནི་ལས་སླ་བ་མི་འགྱུར་བའི་དངོས་པོ་ཟེར་བ་གཅིག་ཡོད་མ་རེད། ག་དུ་ག་ཡིན་པ་ཡིན་ན་གོམས་འདྲིས་བསྟེན་པ་ཡིན་ན་རེད་གི་རེད་ཟེར་བ། སུ་ཡིས་གཅིག་གིས་བྱེད་མ་ཐུབ་པ་ཡོང་མ་རེད། སེམས་ཤུགས་དགོས་རེད་ཟེར་ཡ་དེ་རེད་དོ། བྱ་བ་ག་དུ་ག་ཡིན་ན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆུང་ཆུང་ནས་ཡར་འགོ་བཙུགས་བྱས་གོམས་འདྲིས་བསྟེན་པ་ཡིན་ན། གནོད་པ་ཆེན་པོ་བོ་བཟོད་པར་བྱ། བཟོད་ཐུབ་རེད། ག་ལེ་ག་ལེ་གོམས་འདྲིས་བསྟེན་འོང་ན་དང་པོ་དེ་ལ་དཀའ་ལས་ཏོག་ཙམ་ཡོད་རེད། བཟོད་སྒོམ་བྱེད་ཡ་ལ། ཨ་ནི་དང་པོ་ཁོང་ཁྲོ་ཆུང་ཆུང་སློང་བའི་སྐབས་ལ་དེ་ནས་ལ་བཟོད་སྒོམ་བྱེད། དེ་ནས་ཡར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 ་གོམས་འདྲིས་བསྟེན་ནས་ཨ་ནི་བཟོད་སྒོམ་བྱེད་ཡ་དེ་ཁོང་ཏོག་ཙམ་དེ་བྱེད་དགོས་རེད་ཟེར་བ། ཞེས་རིམ་གྱིས་གོམས་ན། མཐར་གང་ལ་ཡང་ཇི་མི་སྙམ་པས། ཇི་མི་སྙམ་པས་ཟེར་དུས་དཀའ་ངལ་ཡོད་མ་རེད་ཟེར་ལབ་པ་རེད། ད་བསམ་བློ་གཏོང་དགོས་པ་ཆགས་མ་རེད་ཟེར། ཆུང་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 ནས་ཡར་བྱེད་རོགས། Step by step འདྲ་བོ་བྱས་ནས། ཕར་ཕྱིན་ཡོངས་སུ་རྫོགས་པར་འགྱུར་བ་ལགས་སོ། ཕར་ཕྱིན་དེ་ཚོ་གང་ག་དེ་ལ་ཉམས་ལེན་བྱེད་ཐུབ་རེད། ག་ལེ་ག་ལེ་བྱེད་པ་ཡིན་ན། ད་དེ་རེད། ང་ཚོ་དགོན་པའི་ནང་ལ་གསར་པ་སླེབས་འོང་དུས་འདྲ་འདུག་དང་པོ། ཁ་ཤས་དཔེ་ཆ་ཅིག་བཏང་འདུག་ཅིག་བཏང་འདུག་ཧ་ལས་པ་དཔེ་ཆ་བཏང་འདུག་གསར་པ་སླེབས་ཚར་དུས། ཕར་ཉི་མའི་གུང་ལ་དཔེ་ཆ་ལྟ་ཡི་རེད། མཚན་ལ་ཕར་མི་གཞན་དག་གཡས་གཡོན་གང་ག་གཉིད་ཁུག་མ་བཅུག་ཅིག་ཅིག་སྐྱོར་ཅིག་ལྟ་ཅིག་ཅིག་ཧ་ལས་པ་ད་འདི་ད་ག་འདྲའི་འདྲ་བོ་ཆགས་ཡོད་ན་བསམ་བསམ་འདུག་ཨ་ནི་ཟླ་ཁ་ཤས་ཀྱི་ལོ་གཅིག་གཉིས་ཀྱི་དེ་མཐོང་ཡག་ཁོ་རང་མི་འདུག་དེ་ནི་མི་ཡུལ་ལ་ཀྱི་འཁྱམ་ས་ག་བ་ཡོད་ན་སླེབས་ས། དེ་ནི་དགོན་པ་ཁོ་རང་དེ་མི་འདུག་ལོ་གསུམ་བཞི་རེད་ས། དེ་མཐོང་ཡག་ཁོ་རང་མི་འདུག་དེ་བརླག་ཚར་ཤག་འོ་དེ་རེད། ཞེ་པོ་ཅིག་དང་པོ་ཁོ་རང་འགོ་བཙུགས་དུས་ཞེ་པོ་ཅིག་བྱེད་ཡག་ཡོད་མ་རེད་ཟེར་བ། ཧང་སོ་སོ་བྱེད་དགོས་མ་རེད། ཨ་ནི་ག་ལེ་ག་ལེ་ཡར་འགྲོ་བ་ཡིན་ན། སློབ་སྦྱོང་བྱེད་ཡག་དེ་ཡོད་དེ་ད་ང་ཚོ་གང་ག་སློབ་སྦྱོང་བྱེད་མྱོང་ཆོག་ཆོག་རོ། སློབ་སྦྱོང་ཟེར་བ་དེ། ང་འདྲ་བོ་ཡིན་ན་སློབ་སྦྱོང་བྱེད་པའི་སྐབས་ལ་འདི་བྱེད་མི་རོ། སློབ་སྦྱོང་ལ་གཙོ་བོ་བཏང་མི་རོ། དུས་ཚོད་དེ་བཏང་ཡོད་རོ། དུས་ཚོད་དེ། ཨ་ནི། མཚམས་མཚམས་ལ་སློབ་སྦྱོང་ཁག་པོ་འདྲ་འདུག་ཡ། ཁག་པོ་འདྲ་ཡོད་ན་ཆུ་ཚོད་1་དུས་ཚོད་བཞག་བྱུང་ན་དུས་ཚོད་དེ་ག་དུས་རྫོགས་སོང་བ་ཡིན་ན། ཨ་ནི་བློ་ཟིན་ཡག་འདྲ་བོ་ཅིག་མ་ཡིན་ན་ཉི་མ་གཅིག་ལ་ཚིག་4་ཟིན་མ་ཐུབ་ན་ཡང་ཆུ་ཚོད་དེ་རྫོགས་སོང་ད་བཞག་བཞག་ཡོད། མཚམས་མཚམས་ལ་ལས་སླ་བོ་འདྲ་འདུག་ཡ། ཡང་ཚིག་10་20་དེ་འདྲ་ཟིན་ཐུབ་འདུག་ཨ་ནི་ད་ཉི་མ་གཅིག་ལ་ཟིན་མ་ཐུབ་དཀའ་ལས་དཀའ་ལས་རྒྱག་དཀའ་ལས་དཀའ་ལས་རྒྱག་དཀའ་ལས་རྒྱག་ན་དུས་ཚོད་གང་ག་དེ་ལ་གཏོང་ཆུ་ལ་ཆུ་ནི་གྱོང་ཉན་མི་འགྲོ་ཆགས་འགྲོ་འདུག་ང་ཡིན་ན་དུས་ཚོད་རོགས་བཞག་ཡོད་རོ། དུས་ཚོད་དེ་བཞག་ཨ་ནི་དེའི་རྗེས་ལ་ག་ཚོད་གྱོང་ཐུབ་ན་གྱོང་གྱོང་མ་ཐུབ་ན་མ་གྱོང་དེ་ནི་ཐུབ་ན་ཐུབ་མ་ཐུབ་དེ་ལ་མཚམས་བཞག་ཡོད། འཁོར་བའི་ར་བས་བསྐོར་བའི་ཞིང་ཁམས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་དྲི་བ་འདྲ་བོ་ཡོད་ན་དྲི་བ་གཏོང་ངེས་ཚོ།